ནང་ཆོས་དང་ཚན་རིག་གླེང་སྟེགས་ཀྱི་ངོ་སྤྲོད། དང་པོ། རྒྱབ་ལྗོངས་ཀྱི་ལོ་རྒྱུས། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱིས་ལོ་ངོ་2500་ལྷག་གི་གོང་ནས་རྒྱ་གར་འཕགས་པའི་ཡུལ་དུ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ལས་བརྩམས་ཏེ། ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བར་མཛད་པ་ནས་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་དབུ་བརྙེས་པ་ཡིན་ལ། བཅོམ་ལྡན་འདས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བའི་འཛམ་གླིང་རྒྱན་དྲུག་མཆོག་གཉིས་སོགས་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་མཛད་པའི་མཁས་ཤིང་གྲུབ་པའི་དབང་ཕྱུག་གསེར་རིའི་ཕྲེང་བ་ལྟ་བུ་བྱོན་ཡོད། དུས་རབས་བདུན་པ་ནས་སྐད་གཉིས་སྨྲ་བའི་ལོ་ཙཱ་བ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་དམ་ཆོས་ཚང་ལ་མ་ཉམས་པ་བོད་གངས་ཅན་གྱི་ལྗོངས་སུ་གདན་དྲངས་པ་ནས་བཟུང་། བོད་ཀྱི་གནས་བབ་འགྱུར་འགྲོས་ལ་མ་ལྟོས་པར་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་ཀྱིས་མི་ཉམས་རྒྱུན་འཁྱོངས་དང་ཉམས་པ་སླར་གསོ་མཛད་དེ། ད་ལྟའི་ཆར་ནང་བསྟན་དེ་ཉིད་བོད་ཀྱི་རིག་གཞུང་གི་ལྟེ་བ་དང་འཚོ་བའི་སྙིང་པོ། སེམས་ཀྱི་གསོས་སྨན། སའི་གོ་ལའི་སྟེང་དུ་ངོམ་རིན་ཡོད་པའི་ནོར་བུ་ཞིག་ཏུ་གྱུར་ཡོད། ནང་པའི་ཆོས་ནི་དད་པ་དང་ཡིད་ཆེས་ཀྱི་སྒོ་ནས་ལུང་ཙམ་ལ་གཞི་བཅོལ་བ་ཞིག་མ་ཡིན་པར། རིགས་པ་དང་རྒྱུ་མཚན་གྱི་ལམ་ནས་དཔྱད་པ་གསུམ་གྱིས་བདེན་པ་དག་སྐྱེལ་བྱེད་པའི་ལམ་ཞིག་ཡིན་པའི་རྐྱེན་གྱིས། ཆོས་ལུགས་གཞན་པ་དང་མི་འདྲ་བར་མ་ཟད། དེང་རབས་ཀྱི་ཚན་རིག་དང་དཔུང་བ་མཉམ་གཤིབ་ཀྱི་སྒོ་ནས་བདེན་པའི་གནས་ལུགས་འཚོལ་བ་དང་། འགྲོ་བ་མིའི་བདེ་དོན་སྒྲུབ་པར་ཞབས་འདེགས་བླ་མེད་ཞུ་ཐུབ་པ་ཞིག་ཡིན། གནས་ལུགས་འདི་མཐོང་ནས་དུས་རབས་20་པའི་ཚན་རིག་གི་རྒྱལ་པོར་འབོད་པ་ཨལ་བར་ཊི་ཨེན་སི་ཊིན་གྱིས་ཀྱང་། གལ་ཏེ་དེང་རབས་ཚན་རིག་གི་དགོས་མཁོ་དང་མཐུན་པའི་ཆོས་ལུགས་ཤིག་ཡོད་ན། དེ་ནི་ནང་ཆོས་ཡིན་ངེས་ཞེས་གསུངས་ཡོད། ནུབ་ཕྱོགས་སུ་གྷི་རིག་གི་ལྟ་གྲུབ་རིག་པ་དང་རྩིས་རིག་སོགས་ཀྱི་ཤུགས་རྐྱེན་ལས། རང་བྱུང་ཁམས་ཀྱི་གནས་ལུགས་འཚོལ་བའི་ནུབ་ཕྱོགས་ཀྱི་ཚན་རིག་བྱུང་བ་ཡིན་ཞིང་། ཚན་རིག་ནི་ལྟ་བ་རྐྱང་བ་ཞིག་རྩོད་སྒྲུབ་ཀྱི་ལམ་ནས་གནས་ལུགས་ཐག་གཅོད་བྱེད་པ་ལས་བརྒལ་ཏེ། གང་ཞིག་རྟོག་ཞིབ་དང་ཐེ་ཚོམ་གྱི་གནས་ལ་ཚོད་དཔག་དང་། དེ་ཡང་བརྟག་དཔྱད་ཡང་ཡང་བྱས་པའི་མཐར་གྲུབ་འབྲས་ཐག་གཅོད་བྱེད་པ་ཞིག་ཡིན་ལ། དུས་ཀྱི་འགྲོས་དང་བསྟུན་ཏེ་ལེགས་སྤེལ་ཉེས་འགོག་གི་ལམ་ནས་སྤུས་ཀ་ཇེ་ལེགས་དང་འཐུས་སྒོ་ཇེ་ཚང་དུ་གཏོང་ཆོག་པ་ཞིག་ཡིན། དེ་ལྟར་ནའང་ཕྱི་དངོས་གཟུགས་ཀྱི་གནས་ལུགས་རྐྱང་བས་བྱ་དངོས་ཡོངས་རྫོགས་ལ་འགྲེལ་བཤད་རྒྱག་མི་ཐུབ་པར་བརྟེན། ནང་སེམས་ཀྱི་གནས་ལུགས་ལ་དཔྱོད་པའི་ཚན་རིག་གི་སྡེ་ཚན་ཞིག་དགོས་ངེས་ཡིན། ད་ལྟའི་ཆར་ལས་དོན་འདིའི་ཐད་དབང་རྩ་ཚན་རིག་པ་དག་གིས་བློ་རིག་བསྒྲིམས་ཏེ། ནང་ཆོས་ཀྱི་སེམས་ཀྱི་རྣམ་གཞག་དང་སྒོམ་ཉམས་ལེན་གྱི་རིགས་ལ་ཞིབ་དཔྱད་བྱེད་ཀྱི་ཡོད། དེས་ན་སེམས་ཀྱི་རྣམ་གཞག་རྒྱ་ཆེར་བཤད་པའི་ནང་པའི་ཆོས་ཀྱིས་ཚན་རིག་གི་དགོས་མཁོ་ཆེན་པོ་ཞིག་སྐོང་རོགས་བྱེད་པ་དེ་ནི་བརྗོད་མ་དགོས་པ་ཞིག་ཡིན། དེ་བཞིན་དུ་ནང་པའི་ཆོས་ཀྱི་དཔྱད་པ་བྱེད་ལུགས་ལའང་ཚན་རིག་གི་ཐབས་ལམ་བེད་སྤྱོད་བྱས་ནས་བདེན་པའི་གནས་ལུགས་འཚོལ་བ་ནི་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་ཏེ། བཅོམ་ལྡན་འདས་རང་ཉིད་ཀྱི་ཞལ་ནས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་པ་འདིས་ནང་ཆོས་ནི་ཆོས་ལུགས་གཞན་དང་མི་འདྲ་བ་དང་། དེང་རབས་ཚན་རིག་གི་ཐབས་ལམ་དང་མཐུན་པ། གཟུར་གནས་མཁས་པ་ཡོངས་ཀྱི་དང་བ་འདྲེན་པ་ཞིག་ཡིན། འདི་ལྟར་ནང་ཆོས་དང་ཚན་རིག་གཉིས་ཐབས་དང་ཤེས་རབ་ཟུང་དུ་འབྲེལ་བའི་ཚུལ་དུ་ཕན་ཚུན་མཉམ་ལས་དང་རམ་འདེགས་བྱེད་རེས་བྱས་ན། མ་འོངས་པའི་དུས་རབས་ལ་ཞི་བདེའི་འོད་སྣང་སྤྲོ་ཐུབ་པ་ཐེ་ཚོམ་མེད། བླ་མ་སྤྱན་རས་གཟིགས་ཀྱིས་བོད་ཀྱི་འདས་མ་ད་གསུམ་གྱི་གནས་བབ་ལ་གཞིགས་པའི་ཕུགས་རྒྱང་རིང་བོའི་དགོངས་པ་བཞེས་ཏེ། མི་སྐྱ་ཙམ་དུ་མ་ཟད། བོད་ཀྱི་དགོན་སྡེ་ཁག་གི་ནང་ཆོས་སློབ་གཉེར་བ་དགེ་འདུན་པ་དང་བཙུན་མ་རྣམས་ཀྱིས་ཀྱང་དེང་རབས་ཀྱི་ཚན་རིག་སྦྱོང་དགོས་པའི་བཀའ་སློབ་ནན་པོ་ཡང་ནས་བསྐྱར་དུ་གནང་བར་མ་ཟད། བོད་ཀྱི་དཔེ་མཛོད་ཁང་དང་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་སོགས་བརྒྱུད་དེ་ཚན་རིག་སློབ་སྦྱོང་གི་གོ་སྐབས་མང་པོ་བསྐྲུན་པ། རྒྱ་གར་གྱི་བོད་ཀྱི་དགོན་སྡེ་ཁག་གི་སློབ་ཚན་ནང་ཚན་རིག་གི་སློབ་ཚན་གསར་དུ་བཙུགས་ཏེ་ལོ་ངོ་མང་བོ་འགྲོ་བཞིན་ཡོད། ད་སྐབས་གདན་ས་ཁག་ནས་གནའ་དེང་ཤེས་རིག་གི་འདབ་གཤོག་གཉིས་འཛོམས་ཀྱི་དགེ་འདུན་པ་དང་བཙུན་མ་ཁག་ཅིག་གིས་ཚན་རིག་གི་ཐབས་ལམ་བཀོལ་ནས་ནང་པའི་གཞུང་གི་སྒོམ་སྒྲུབ་ཉམས་ལེན་གྱི་ཐོག་ལ་ཞིབ་འཇུག་བྱེད་འགོ་ཚུགས་ཟིན་པ་འདི་ནི་བོད་ཀྱི་ལོ་རྒྱུས་སྟེང་ལ་ཟིན་ཐོ་གསར་བ་ཞིག་བཟོ་བཞིན་ཡོད་པ་ནི་ལོ་རྒྱུས་རང་ཉིད་ཀྱི་བདེན་དཔང་བྱེད་ངེས་ཡིན། བླ་མ་སྤྱན་རས་གཟིགས་ཀྱི་སྐུ་ཚེའི་ནང་དུ་ནང་པའི་ཆོས་ཙམ་མ་ཡིན་པར་ནུབ་ཕྱོགས་ཀྱི་ཚན་རིག་ལ་ཐུགས་སྣང་ཆེན་པོས་གསན་གཟིགས་མཛད་པ་དང་། གོ་ལ་འདིའི་སྟེང་གི་ཚན་རིག་པ་གྲགས་ཅན་མང་པོ་དང་ལྷན་དུ་ལོ་མང་རིང་དགོངས་ཚུལ་བརྗེ་ལེན་མཛད་པར་མ་ཟད། རང་ཅག་བོད་རིགས་ན་གཞོན་ཚང་མས་དུས་རབས་ཀྱི་རྗེས་ཟིན་དགོས་པ་དང་། དུས་རབས་དང་མཐུན་པའི་ཤེས་རིག་སྦྱངས་ཏེ་མདུན་སྐྱོད་བྱེད་དགོས་པ། དེ་བཞིན་ནང་པའི་ཆོས་ཀྱི་ལྟ་ཚུལ་རྣམས་ལའང་ཚན་རིག་གི་དཔྱད་པ་རྣམ་དག་གི་ལམ་ནས་གནོད་པ་བསྟན་ཏེ་འཁྲུལ་བར་སྒྲུབ་ཐུབ་ན་ཁས་ལེན་བྱ་དགོས་པའི་སྐོར་གྱི་བཀའ་སློབ་རིམ་པར་ཕེབས་ཡོད། མགོན་པོ་གང་གི་ཐུགས་རྗེའི་བཀའ་དྲིན་ཉི་མའི་གཟི་འོད་ལ་བརྟེན་ནས་ཤར་ནུབ་རིག་པའི་དགའ་ཚལ་དང་གནའ་དེང་ཤེས་རིག་གི་དཔལ་ཡོན་བཞད་པའི་དུས་རབས་ཤིག་གི་མདུན་ལམ་བསྐྲུན་ཡོད་པ་རེད། སྤྱི་ལོ་1997ལོར་མགོན་པོ་གང་ཉིད་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོར་གདན་ཞུས་ཐོག་སློབ་དཔོན་གྱི་མཚན་གནས་ཕུལ་བ་དང་། སྐབས་དེར་མགོན་པོ་མཆོག་གི་དགོངས་གཞི་སྐྱོང་མཁན་དགེ་བཤེས་བློ་བཟང་བསྟན་འཛིན་དང་། ཁོང་གི་སློབ་སྟོན་པ་སློབ་དཔོན་རོ་བར་ར་ཕོལ་གཉིས་ཀྱིས་འབན་མོང་ལས་གྲུབ་པའི་སྔར་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཟེར་བ་ད་ལྟའི་ཆར་མིང་བསྒྱུར་ཏེ་སྒོམ་སྒྲུབ་ཚན་རིག་དང་སྙིང་རྗེའི་རྩ་བ་ཅན་གྱི་བཟང་སྤྱོད་ལྟེ་གནས་ཞེས་འབོད་པ་དེ་དབུ་འབྱེད་ཀྱི་མཛད་པ་བླ་ན་མེད་པ་བསྐྱངས་ཡོད། མཐུན་ཚོགས་དེས་མགོན་པོ་གང་གི་ཡིག་ཚང་དང་ཨེ་མོ་རི་གཞུང་འཛིན་ལས་ཁུངས། དེ་བཞིན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་སོགས་བོད་ཀྱི་དགོན་སྡེ་ཁག་བོད་ཀྱི་དཔེ་མཛོད་ཁང་སོགས་དང་མཉམ་ལས་ཀྱི་སྒོ་ནས་གཙོ་བོ་ནང་པའི་དགེ་འདུན་པ་དང་བཙུན་མ་རྣམས་ལ་དེང་རབས་ཚན་རིག་གི་སློབ་སྦྱོང་འབུལ་བཞིན་ཡོད། བོད་ཀྱི་དཔེ་མཛོད་ཁང་ལ་མཚོན་ན་འགན་འཛིན་ཟུར་པ་ཨ་མཆོག་རིན་པོ་ཆེ་དང་། བླ་མ་སྤྱན་རས་གཟིགས་ཀྱི་གསུང་སྒྱུར་ལས་ཐོག་འགན་འཛིན་དགེ་བཤེས་ལྷག་རྡོར་རྣམ་པ་གཉིས་ཀྱི་རིང་ལ། དགེ་འདུན་པ་དང་བཙུན་མའི་ཆེད་དུ། ཚན་རིག་ཞེས་པ་སོགས་ཚན་རིག་གི་ལས་རིམ་མང་པོ་ཞིག་བརྩམས་ཤིང་། རྒྱ་གར་གྱི་གདན་ས་ཁག་གི་དགེ་འདུན་པ་དང་བཙུན་མ་ཧ་ཅང་མང་བོར་དེང་རབས་ཚན་རིག་གི་སློབ་སྦྱོང་སྤྲད་དེ་ད་བར་ལོ་ངོ་25སོང་ཡོད་ལ་གྲུབ་འབྲས་ཆེན་པོ་ཐོན་ཡོད། བླ་མ་སྤྱན་རས་གཟིགས་དང་ཨེ་མོ་རི་མཐོ་སློབ་བར་ལ་མཛའ་མཐུན་གྱི་འབྲེལ་བ་གྲུབ་རྗེས། ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཀྱི་ཁྱབ་ཁོངས། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་གོ་སྒྲིག་འོག་ཏུ། ཨེ་མོ་རི་མཐོ་སློབ་དང་ས་གནས་གཞན་པའི་ཚན་རིག་གི་དགེ་རྒན་མང་བོ་ཞིག་དབྱར་ཁའི་གུང་སེང་གི་སྐབས་རྒྱ་གར་ལ་ཕེབས་ནས་ལོ་ལྟར་ལས་རིམ་རབ་དང་རིམ་པའི་སྒོ་ནས་ནང་པའི་དགེ་འདུན་པ་དང་བཙུན་མ་རྣམས་ལ་ཚན་རིག་ཟབ་སྦྱོང་དང་ཡིག་སྒྱུར་གྱི་ཟབ་སྦྱོང་། སློབ་ཁྲིད་ཀྱི་ཐབས་ལམ་དང་ཞིབ་འཇུག་གི་ཐབས་ལམ་སྦྱོང་བརྡར་གྱི་གོ་སྐབས་སོགས་སྤྲོད་བཞིན་ཡོད། ཕྱི་ལོ་2010ལོ་ནས་རྒྱ་གར་དུ་ཡོད་པའི་བོད་ཀྱི་དགོན་སྡེ་ཁག་གི་ཁྲོད་ནས་ནང་ཆོས་དང་ཚན་རིག་གི་སློབ་སྦྱོང་གང་འཚམ་ཚད་མཐོན་པོ་ཐོབ་པའི་དགེ་འདུན་པ་དྲུག་རེ་དྲག་འདེམས་ཐོག་ཏུ་བསྟན་འཛིན་རྒྱ་མཚོ་ཚན་རིག་སློབ་གཉེར་བ་ཞེས་པའི་མཚན་ཐོག་ནས་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོར་ལོ་གཉིས་རིང་ཚན་རིག་སློབ་སྦྱོང་བྱེད་པའི་གོ་སྐབས་འབུལ་འགོ་བཙུགས་ཏེ། ད་བར་རུ་ཁག་བདུན་སོང་ཞིང་བརྒྱད་པ་བཀོད་སྒྲིག་བྱེད་མུས་ཡིན། ད་དུང་ཨ་རིའི་ནུབ་བྱང་གཙུག་ལག་སློབ་གྲྭ་ཆེན་མོར་ལོ་ལྟར་དགེ་འདུན་པ་གསུམ་རེར་ཟླ་གསུམ་རིང་གི་ཚན་རིག་གི་ཉམས་ཞིབ་བྱེད་ཐབས་ཀྱི་ཟབ་སྦྱོང་གོ་སྐབས་འབུལ་བཞིན་ཡོད། འདི་ནི་ནང་ཆོས་དང་ཚན་རིག་གི་གླེང་སྟེགས་ཇི་ལྟར་བྱུང་བའི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཡིན། གཉིས་པ། འགོ་འཛུགས་ལོ་དུས་དང་དམིགས་ཡུལ། ནང་ཆོས་དང་ཚན་རིག་གླེང་སྟེགས་འདི་ནི་ཕྱི་ལོ་2011ལོར་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོར་ཚན་རིག་སློབ་གཉེར་བྱེད་བཞིན་པའི་བསྟན་འཛིན་རྒྱ་མཚོ་ཚན་རིག་སློབ་གཉེར་བ་རུ་ཁག་དང་པོའི་གྲས་སུ་ཡོད་པའི་རྔ་བ་ཤེས་རབ་བམ་མིང་གཞན་དཀར་པོ་ཆིག་ཐུབ་ཞེས་འབོད་པའི་གསར་དུ་བཙུགས་པའི་སྐད་འཕྲིན་གྱི་ཚོགས་པ་ཞིག་ཡིན། ཐོག་མའི་ཆར་གླེང་སྟེགས་འདི་ནི་ཨེ་མོ་རི་མཐོ་སློབ་ཏུ་ཚན་རིག་སློབ་གཉེར་གནང་མཁན་གྱི་དགེ་འདུན་པ་དྲུག་པོས་རྐང་འཛིན་གནང་བའི་ཐོག་ནང་ཆོས་དང་ཚན་རིག་ལ་བློ་ཁ་ཕྱོགས་པའི་བོད་ཀྱི་ནང་པའི་དགེ་འདུན་པ་དང་བཙུན་མ། མི་སྐྱའི་ཁྲོད་ནས་སློབ་མ་ཚོས་གཙོ་བྱས་པའི་གཞོན་སྐྱེས་ཤེས་ཡོན་ཅན་ལ་ཆོས་ཚན་བར་གྱི་གླེང་སྟེགས་ཚད་ལྡན་ཞིག་བསྐྲུན་པའི་ཆེད་དུ་དང་། ལྷག་པར་དུ་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་ཁྲོད་དུ་ནུབ་ཕྱོགས་ཚན་རིག་ནང་འདྲེན་བྱེད་པ་གལ་ཆེ་བའི་གནད་འགག་ཏུ་གཟིགས་པ་བླ་མ་སྤྱན་རས་གཟིགས་ཀྱི་ཕུགས་རྒྱང་རིང་བའི་དགོངས་གཞི་ལག་ལེན་བསྟར་བའི་རམ་འདེགས་དང་། ནང་ཆོས་དང་ཚན་རིག་བར་ལ་དུས་རབས་ཀྱི་དགོས་མཁོ་དང་འཚམ་པའི་ཟམ་ཆེན་ཞིག་བསྐྲུན་རྒྱུར་དམིགས་ནས་ཚུགས་པ་ཡིན། རིམ་གྱིས་གླེང་སྟེགས་འདི་ས་གཞི་ངེས་ཅན་ལོངས་པའི་ཤེས་ཡོན་ཅན་མང་པོ་ལས་གྲུབ་པའི་དྲ་ལམ་གྱི་ཚོགས་པ་ཞིག་གི་ངོ་བོར་གྲུབ་ཞིང་། ཚོགས་མི་རྣམས་ཚོགས་པའི་དམིགས་ཡུལ་དང་འབྲེལ་བའི་ནང་ཆོས་དང་ཚན་རིག་ལ་དོན་གཉེར་ཡོད་པ་ཤ་སྟག་ཡིན་དགོས་ནའང་། མི་རིགས་དང་ཆོས་བརྒྱུད། རྒན་གཞོན། སྐྱེས་པ་ཕོ་མོ་སོགས་ཀྱི་དབྱེ་བ་མེད་པར་འཛུལ་ཞུགས་བྱ་བའི་གོ་སྐབས་ལྡན་པ་ཞིག་ཏུ་གྱུར་པར་མ་ཟད། ནང་ཆོས་དང་ཚན་རིག་འཛིན་སྐྱོང་སྤེལ་གསུམ་བྱ་རྒྱུའི་གཞི་ལ་བཞག་ནས། ཆོས་ཚན་ཟུང་འབྲེལ་གྱི་ཤེས་ཡོན་སློབ་གསོ་བརྒྱུད་དེ་འཛམ་གླིང་མི་མང་སྤྱི་ལ་ཕན་པ་སྒྲུབ་ཐབས་དང་། ཡང་སྒོས་བོད་རིགས་གཞོན་སྐྱེས་ཕོ་མོ་དབྱེར་མེད་ལ་གནའ་དེང་ཟུང་འབྲེལ་གྱི་བསམ་བློའི་དཔལ་ཡོན་བསྐྲུན་རྒྱུ་དེ་དམིགས་ཡུལ་གྱི་ཆ་ཤས་སུ་གྱུར་པ་རེད། གསུམ་པ། ཚོགས་པ་ཇི་ལྟར་འཕེལ་རྒྱས་ཕྱིན་པ། ཐོག་མའི་ཆར་ཨེ་མོ་རི་མཐོ་སློབ་ཏུ་སློབ་སྦྱོང་བྱེད་བཞིན་པའི་བསྟན་འཛིན་རྒྱ་མཚོ་ཚན་རིག་སློབ་གཉེར་བ་རུ་ཁག་དང་པོ་དེ་ཚོགས་མི་དྲུག་པོ་ལས་མེད་ནའང་། རིམ་གྱིས་སྐད་འཕྲིན་གྱི་བྱུང་ཚད་ལྟར་ཚོགས་ཆུང་དེ་ཚོགས་མི་40ལས་གྲུབ་པ་ཞིག་ཏུ་གྱུར། དཀར་པོ་ཆིག་ཐུབ་ཀྱིས་ཚོགས་གཙོ་བྱས་ཏེ། བགྲོ་གླེང་སྟངས་འཛིན་དང་ཆོས་ཚན་བར་གྱི་དཀའ་གནད་ལས་བརྩམས་པའི་བརྗོད་གཞི་བཀོད་སྒྲིག་བགྲོ་གླེང་སྣེ་ཁྲིད་པ་བཀོད་སྒྲིག་སོགས་ཀྱི་ལས་འགན་ཚང་མ་གཅིག་ལྕོགས་ཀྱིས་འཁུར་བ་རེད། གླེང་སྟེགས་འདིའི་ཐོག་ནས་ཆོས་ཚན་བར་གྱི་འགལ་འབྲེལ་སྐོར་ལ་མཁས་པའི་དཔྱད་བསྡུར་ཚད་ལྡན་རབ་དང་རིམ་པར་སྤེལ་བར་བརྟེན། མགྱོགས་མྱུར་ངང་སྐད་འཕྲིན་གྱི་ཤོང་ཚད་ལྟར་ཚོགས་མི་100ཐམ་པར་འཕར་ཞིང་། དེ་མིན་ཚོགས་མི་500འི་བར་དུ་འཕར། ད་ལྟའི་ལས་ཐོག་ཚོགས་གཙོ་དགེ་བཤེས་འབྱོར་མཆོག་ལགས་ཚོགས་མིའི་ཁོངས་སུ་ཕེབས་སྐབས་ཚོགས་མི་28་ཙམ་ལས་མེད་ལ། ཁོང་གིས་ཕྱི་ལོ་2012་ནས་བཟུང་ནང་ཆོས་དང་ཚན་རིག་གི་གླེང་སྟེགས་ཀྱི་བགྲོ་གླེང་ཚང་མ་སྒྲ་འཇུག་བྱེད་འགོ་བཙུགས་པ་རེད། རིམ་གྱིས་ཚོགས་ཞུགས་བྱ་འདོད་ཀྱི་དོན་གཉེར་ཅན་མང་བོ་བྱུང་ནའང་ཚོགས་ཁང་ལ་ས་མིག་མེད་པར་བརྟེན། ཕྱི་ལོ་2013་ལོར་སྒྲ་འཇུག་ཁང་ཞེས་པའི་སྐད་འཕྲིན་གྱི་ཚོགས་པ་ཞིག་གསར་འཛུགས་གནང་སྟེ། ནང་ཆོས་དང་ཚན་རིག་གི་སྒྲ་སྒམ་ཚང་མ་དེ་རུ་སྤེལ་འགོ་ཚུགས། དེ་བཞིན་ཁོང་གིས་ཚོགས་གཙོའི་ལས་འགན་བཞེས་བཞིན་པའི་སྐབས་སུ། སྤྱི་ལོ་2022་ལོར་ཚོགས་མི་212་ལས་གྲུབ་པའི་ཤེས་རིག་གི་ཚོམས་དང་། སྤྱི་ལོ་2021་ལོར་ཚོགས་མི་200་ལས་གྲུབ་པའི་ནང་ཆོས་དང་ཚན་རིག་གི་སྒྲ་འཇུག་གླེང་སྟེགས། ཚོགས་མི་500་ལས་གྲུབ་པའི་གནའ་དེང་ཤེས་རིག་ཅེས་པའི་ཡན་ལག་གི་གླེང་སྟེགས་གསར་བ་བཅས་བཙུགས་ཡོད། དེ་བཞིན་སྒེར་གྱི་སྐད་འཕྲིན་གྱི་གླེང་སྟེགས། དགེ་བཤེས་གླིང་དང་ཆོས་འབྱུང་གླིང་། བོད་ཀྱི་སྐད་ཡིག་མ་ཧཱ་སྒྲ་མཛོད། ནཱ་ལེནྡྲ། མཁས་པའི་སྒྲ་ཁང་ལ་སོགས་པ་གླེང་སྟེགས་མི་འདྲ་བ་15་ཙམ་གྱི་ནང་དུ། ནང་ཆོས་དང་ཚན་རིག་གི་གླེང་སྟེགས་ཀྱི་བགྲོ་གླེང་གི་སྒྲ་སྒམ་ཚང་མ་སྤེལ་བཞིན་ཡོད། གླེང་ཚོམས་དེ་དག་གི་ནང་དུ་ཆོས་ཚན་གཉིས་ཀར་དོན་གཉེར་ཆེན་པོས་གཟིགས་གནང་མཁན་གྱི་ཤེས་ཡོན་པ་ཁྱོན་བསྡོམས་4000་ཙམ་ཡོད། དེ་བཞིན་སྐབས་དང་པོའི་རྒྱུན་ལས་ལྷན་ཚོགས་རིང་ལ་ནང་ཆོས་དང་ཚན་རིག་གི་ཚད་ལྡན་དྲ་ཚིགས་གསར་བཟོ་དང་བརྒྱུད་ལམ་གཞན་པ། སྤྲིན་དྲ། འཕྲིན་སྟེགས། ངོ་དེབ། ཏར་འཕྲིན་ཁག་གཉིས་སོགས་སུ་བགྲོ་གླེང་གི་སྒྲ་སྒམ་ཡོངས་རྫོགས་རྣམ་པ་འདྲ་མིན་གྱི་སྒོ་ནས་སྤེལ་ཞིང་། གསན་གཟིགས་གནང་མཁན་ཤིན་ཏུ་མང་པོ་འཕེལ་རྒྱས་སུ་འབྱུང་བཞིན་ཡོད། བཞི་བ། ཚོགས་མི་དང་རམ་འདེགས་གནང་མཁན། གླེང་སྟེགས་འདིའི་ཚོགས་ཁོངས་སུ་ཞུགས་ནས་བགྲོ་གླེང་གི་ཆ་ཤས་ལེན་མཁན་ལ་རིགས་སྣ་ཚོགས་ཤིག་བྱུང་ཡོད། ཚོགས་ཁོངས་སུ་ཞུགས་པར་འོས་ཆོས་དང་ཆ་རྐྱེན་གང་ཡང་མི་དགོས་ནའང་། རང་བཞིན་གྱིས་ཆོས་ཚན་གཉིས་ལ་དོན་གཉེར་ཅན་ཤ་སྟག་ཆགས་ཡོད། འཛམ་གླིང་ས་ཕྱོགས་གང་དུ་ཡོད་པ་དང་ཉིན་མཚན་གྱི་འཁོར་ལོ་གང་ཡིན་ནའང་ཡུལ་དུས་ལ་ཁྱད་པར་མེད་པར་བགྲོ་གླེང་གི་ཆ་ཤས་ལེན་ཐུབ་པ་ནི་ཁྱད་ཆོས་གལ་ཆེན་ཞིག་ཡིན། དེ་བཞིན་ཆོས་ལུགས་རིས་མེད་དང་སྐྱ་སེར་འདྲ་མཉམ་གྱི་སྒོ་ནས་ཚོགས་ཁོངས་ལ་འཛུལ་ཞུགས་བྱ་ཆོག་ལ་བགྲོ་གླེང་གི་ཆ་ཤས་ལེན་ཆོག་གླེང་སྟེགས་འདིའི་ཚོགས་མིའི་གྲུབ་ཆ་གཙོ་བོ་ནི་ནང་པའི་གཞུང་ལ་མཁས་པའི་གདན་ས་ཁག་གི་ཚན་རིག་སློབ་གཉེར་བ་དང་། ཚན་རིག་ལ་བློ་ཁ་ཕྱོགས་པའི་དགེ་བཤེས་རྣམ་པ། མི་སྐྱའི་ཁྲོད་ནས་སློབ་གྲྭ་འགྲིམ་བཞིན་པའི་སློབ་མ། བོད་ཀྱི་གསོ་རིག་སྦྱང་བའི་སྨན་པ། དེ་བཞིན་ནང་ཆོས་ལ་ཐུགས་སྣང་ཅན་གྱི་དགེ་རྒན། ལྷག་པར་དུ་བོད་ནང་ཁུལ་དུ་བཞུགས་པའི་དགོན་སྡེ་རེ་ཟུང་གི་མཁན་པོ་དང་རིག་གནས་རབ་འབྱམས་པ། སློབ་གསོ་བ། ལོ་རྒྱུས་སྨྲ་བ་སོགས་བོད་ཕྱི་ནང་གཉིས་ནས་མཁས་པ་མང་པོ་མེ་ཏོག་ལ་བུང་བ་འཁོར་བ་བཞིན་དུ་གླེང་སྟེགས་འདིར་ཕེབས་པ་དང་། རང་རང་གི་བློ་གྲོས་ཀྱི་རྩལ་ངོམ་ནས་བགྲོ་གླེང་འཁྲུག་ཆ་དོད་པོ་དང་ཡིད་དབང་འཕྲོག་པ་ཞིག་བཟོ་བཞིན་ཡོད། དེ་ལྟར་རྣམ་དཔྱོད་ཅན་གྱི་རིག་པའི་རལ་གྲི་འཕྱར་ས་དང་། རྨོངས་པ་དག་གི་ཐེ་ཚོམ་གྱི་དྲ་བ་གཅོད་ས། ཉམས་མྱོང་དང་ལུང་རིགས་ཀྱི་ལམ་ནས་བཞག་པའི་ནང་པའི་ལྟ་གྲུབ་དང་། བརྟག་དཔྱད་དང་ལག་ལེན་གྱི་ལམ་ནས་བཞག་པའི་ཚན་རིག་གི་ལྟ་ཚུལ་ཁྲོད་དུ་དགག་བཞག་གི་གནམ་ལྕགས་འབར་བའི་གཡུལ་ས། མདོར་ན་བློ་རྒྱ་སྐྱེད་རེས་ཀྱི་སྒོ་ནས་མཁས་བརྒྱ་འགྲན་གླེང་མེ་ཏོག་མཉམ་བཞད་ཀྱི་ཚུལ་དུ་གླེང་སྟེགས་འདི་ནི་ཆེས་རིན་ཐང་ལྡན་པ་ཞིག་ཏུ་གྱུར་པ་རེད། ལྔ་བ། སྒྲ་སྒམ་བཟོ་སྐྲུན་དང་ཉར་ཚགས། ནང་ཆོས་དང་ཚན་རིག་བར་གྱི་འགལ་འབྲེལ་ལས་བརྩམས་པའི་དགག་སྒྲུབ་ཀྱི་བགྲོ་གླེང་དེ་བཞིན་སྔར་མེད་པའི་རྣམ་པ་གསར་བ་ཞིག་དང་། མ་འོངས་པའི་མི་རབས་གསར་བ་དག་ལ་ཕན་རླབས་ཆེན་པོ་འབྱུང་བར་གཟིགས་ཏེ། སྤྱི་ལོ་2012་ཙམ་ནས་ཚོགས་མིའི་ཁོངས་ཞུགས་ལྷག་བསམ་རྣམ་དག་དང་བརྩོན་འགྲུས་ལྷོད་པ་མེད་པའི་དགེ་བཤེས་འབྱོར་མཆོག་ལགས་ཀྱིས། བརྗོད་གཞི་རེ་རེའི་བགྲོ་གླེང་གི་གཏམ་བརྗོད་རྣམས་ཆད་ལྷག་མེད་པར་སྒྲ་འཇུག་གནང་ཞིང་། སྒྲ་སྒམ་བཟོས་ཏེ་པར་རིས་དང་བཅས་པ་ཉར་ཚགས་དང་། བོད་ཕྱི་ནང་གཉིས་ཀའི་གླེང་སྟེགས་རིགས་སྣ་ཚོགས་ཀྱི་སྟེང་དུ་སྤེལ་འགོ་བཙུགས་པ་དང་། རྗེས་སུ་ཁོང་གིས་ཚོགས་གཙོའི་འགན་བཞེས་ཡོད་ནའང་། སྒྲ་སྒམ་བཟོ་སྐྲུན་དང་བརྒྱུད་ལམ་ཁག་མང་པོར་ཁྱབ་སྤེལ་བྱེད་པའི་ལས་དོན་རླབས་ཆེན་དེ་མུ་མཐུད་ནས་སྒྲུབ་བཞིན་ཡོད། དྲུག་པ། བགྲོ་གླེང་གི་བརྗོད་གཞི། གླེང་སྟེགས་འདིའི་བགྲོ་གླེང་བྱ་བའི་བརྗོད་གཞི་བདམས་ཚུལ་ནི། ནང་ཆོས་དང་ཚན་རིག་བར་གྱི་འགལ་འབྲེལ་ལ་གཞིགས་པའི་ལྟ་ཚུལ་རྣམས་གཞིར་བཟུང་བའི་སྟེང་ནས། གནད་དོན་ཆེ་ཁག་དཔེར་ན། ནང་པའི་ལུགས་ཀྱི་སྟོང་བདག་མེད་ཀྱི་ལྟ་བ་དང་། རྟེན་འབྲེལ་དང་ལྟོས་གྲུབ་ཀྱི་རྣམ་གཞག་ལས་རྒྱུ་འབྲས། སྐྱེ་བ་སྔ་ཕྱི། བྱམས་སྙིང་རྗེ། གཞི་ལམ་འབྲས་གསུམ་གྱི་རིམ་པ། སྒོམ་གྱི་རིགས་སོགས་དང་། ཚན་རིག་གི་སྐོར་ལས་འཇིག་རྟེན་ཆགས་ཚུལ་དང་། གཟའ་སྐར་གྱི་རྣམ་གཞག་ལྟོས་གྲུབ་ཀྱི་རྣམ་གཞག་ཚད་རྡུལ་རིག་པ། སྐྱེ་དངོས་རིག་པ། རྡུལ་ཕྲན་གྱི་རྣམ་གཞག་འཕེལ་འགྱུར་རིག་པ། རིགས་རྫས་དང་ཕྲ་ཕུང་གི་རྣམ་གཞག་དབང་རྩ་དང་ཀླད་པའི་རྣམ་གཞག་སོགས་ལས་བརྩམས་ཏེ། བརྗོད་བྱ་གལ་གནད་ཅན་མང་བོ་བདམས་ཏེ། བརྗོད་གཞི་རེ་རེའི་ཐོག་བདུན་ཕྲག་གཅིག་རེར་བགྲོ་གླེང་ལྷུག་པོར་གནང་ཡོད། བདུན་པ། ཚོགས་མིའི་ལྟ་བ་དང་ལངས་ཕྱོགས། གླེང་སྟེགས་འདིའི་སྟེང་ནས་ཆོས་ཚན་བར་གྱི་འགལ་འབྲེལ་ཐོག་ སྐྱབས་བཅོལ་ཆུ་བོ་བཞུར་བཞུར་མཛད་ཀྱི་ཡོད་པ་དེ་ལྟ་ནའང་། ཚོགས་པ་འདིར་ལངས་ཕྱོགས་དང་གཡོ་བ་མེད་པའི་ལྟ་ཚུལ་ཞིག་ཡོད་པ་ནི། ཚོགས་མི་སྒེར་སོ་སོའི་བསམ་བློ་དང་སྨྲ་བརྗོད་ཀྱི་རང་དབང་ལ་ནམ་ཡང་བརྩི་བཀུར་བྱེད་ཀྱི་ཡོད། ཡིན་ནའང་། ལྟ་ཚུལ་མི་འདྲ་བ་དང་བཤད་ལུགས་མི་འདྲ་བ། གདོང་དང་གདོང་སྤྲད་པའི་བར་ནས་འཚོལ་དགོས་པ་ནི། དཔྱད་པ་གསུམ་གྱིས་དག་པའི་གནས་ལུགས་ངོ་མ་དེ་ཡིན་གྱི། རྨོངས་དད་དང་འོལ་ཚོད་ཀྱིས་བཞག་པའི་ཚོད་དཔག་གི་འཇིག་རྟེན་ནི་མིན། ང་ཚོས་ནང་པའི་ཕྱོགས་བཟུང་ནས་ཚན་རིག་ལ་སྐྱོན་དུ་མི་ལྟ་ལ། ཚན་རིག་གི་ཕྱོགས་བཟུང་ནས་ནང་ཆོས་ལ་སྐྱོན་དུ་མི་ལྟ། འོན་ཀྱང་ལྟ་ཚུལ་གང་ཞིག་ཡིན་རུང་། ལྟ་ཚུལ་གཞན་པ་ཞིག་གིས་རིགས་པ་དང་རྒྱུ་མཚན་གྱི་ཐོག་ནས་ཚར་བཅད་དེ་བདེན་དངོས་ར་སྤྲོད་བྱེད་ཐུབ་པ་ཡིན་ན། རིགས་པ་དང་མཐུན་པའི་ལྟ་ཚུལ་ངོས་ལེན་བྱེད་པའི་སྙིང་སྟོབས་བརྟན་པོ་ཡོད། ནུབ་ཕྱོགས་ཚན་རིག་གིས་རྟོག་ཞིབ་དང་ཚོད་ལྟ། བརྟག་དཔྱད། རྒྱུ་མཚན་དངོས་མཐོང་ལ་གཞི་བཅོལ་ནས་ཞིབ་འཇུག་བྱེད་ལ། ནང་ཆོས་ཀྱིས་རྟགས་དང་གཏན་ཚིགས་ཡང་དག། མྱོང་བ་མངོན་སུམ། དཔྱད་གསུམ་གྱིས་དག་པའི་ལུང་དང་བཅས་པར་གཞི་བཅོལ་ནས་གནས་ལུགས་གཏན་འབེབས་བྱེད་ཀྱི་ཡོད། ཚན་རིག་གི་གྲུབ་དོན་རྣམས་བསྐྱར་ཞིབ་དང་བསྐྱར་བཅོས་ཀྱི་ལམ་ནས་གོང་འཕེལ་གཏོང་ཆོག་པ་ཞིག་ཡིན་ནའང་། ནང་པའི་ཆོས་ནི་གྲུབ་མཐའ་གོང་འོག་གིས་སྐྱོན་བརྗོད་བྱེད་མིན་ལ་མ་ལྟོས་པར། རང་ལུགས་རྟག་བརྟན་གྱི་བདེན་པར་ངོས་འཛིན་བྱེད་པ་ཞིག་ཡིན། ཚན་རིག་གིས་འཇིག་རྟེན་ཁམས་ཀྱི་གནས་ལུགས་དང་རྒྱུ་འབྲས་ཀྱི་འབྲེལ་བ་ཤེས་རྟོགས་བྱེད་རྒྱུ་ཙམ་ལ་དམིགས་ཡོད་ལ། བཟང་སྤྱོད་དང་ཕན་གནོད་ཐོག་ལ་འགན་འཁུར་མེད། ནང་ཆོས་ཀྱིས་སྤྱི་སྒེར་ཚང་མའི་བཟང་སྤྱོད་དང་ཕན་གནོད་ལ་འགན་ལེན་བྱེད་པའི་སྒོ་ནས་མི་ཚེའི་དོན་སྙིང་སྒྲུབ་པར་མ་ཟད། བདེན་པའི་གནས་ལུགས་རྟོགས་འཚོལ་གྱི་སྒོ་ནས་མཐའ་མེད་པའི་འཇིག་རྟེན་ཁམས་ཀྱི་གྲངས་མེད་པའི་སེམས་ཅན་གྱི་སྡུག་བསྔལ་རྒྱུན་གཅོད་པ་མཐར་ཐུག་གི་དམིགས་ཡུལ་དུ་བཟུང་ཡོད། དེང་སང་ཚན་རིག་དང་ནང་ཆོས་བར་ལ་བཟང་ཕྱོགས་ཀྱི་འབྲེལ་བ་ཞིག་ཚུགས་བཞིན་ཡོད་པ་ནི། ནང་ཆོས་ཀྱི་ནང་སེམས་ཀྱི་རྣམ་གཞག་དེ་དག་དབང་རྩ་ཚན་རིག་པའི་བློ་སྐྱེད་ལེན་ས་ཞིག་དང་། ནང་པའི་གནས་ལུགས་བཤད་ཐབས་སྟེང་ལ་ཚན་རིག་གི་ཐབས་ལམ་བེད་སྤྱོད་བཏང་ནས་དགེ་ཕན་ཆེན་པོ་ཐོན་གྱི་ཡོད་པ་དེ་རེད། བརྒྱད་པ། བགྲོ་གླེང་བྱེད་ཕྱོགས་ཀྱི་བསམ་འཆར། གཅིག། ལྟ་བ་འདྲ་མིན་ལ་གུས་ཞབས་བྱ་བ། བློ་སྐྱེད་ནི་ལྟ་བ་མི་མཐུན་པ་དག་ལས་མང་པོ་ཐོབ་ཀྱི་ཡོད། ལྟ་ཚུལ་གང་ཞིག་ལ་གནས་ལུགས་མེད་པར་བསམ་ན། དེའི་མེད་ལུགས་མེད་སྟངས་གནས་ལུགས་ཀྱི་ཐོག་ནས་ར་སྤྲོད་བྱ་དགོས། མི་ཚང་མས་ལྟ་བ་རྣམས་ཁྱེད་དང་མཐུན་པ་ཞིག་སངས་རྒྱས་ཀྱིས་ཀྱང་བཟོ་མི་ཐུབ། དེའི་ཕྱིར་རང་དང་ལྟ་བ་མི་མཐུན་ན་དེ་ལ་སྡང་སེམས་འཆང་བ་ནི་རང་གི་སྡུག་བསྔལ་ཙམ་དུ་ཟད། གཉིས་པ། བདེན་པ་ཁུངས་སྐྱེལ་དང་ར་སྤྲོད་བྱ་བ། རྒོལ་བ་ངན་པ་རྣམས་རིགས་ལམ་དང་རྒྱུ་མཚན། བདེན་དཔང་ཁུངས་སྐྱེལ་གྱི་ཐོག་ནས་ཚར་གཅོད་བྱེད་པ་མཁས་པའི་ལུགས་ཡིན། མཁས་པའི་འདུ་ར་ཆེན་པོའི་དབུས་སུ་རང་གི་ལྟ་ཚུལ་དེ་ལུང་ཙམ་དང་བཤད་སྒྲོས་ཙམ། དད་པ་དང་ཞེན་པ་ཙམ་གྱིས་སྒྲུབ་མི་ཐུབ། སངས་རྒྱས་ཀྱི་བསྟན་པ་འདི་དད་པ་དང་ཞེན་ཁོག་གིས་འཛིན་དགོས་པ་ཞིག་མིན། གསུམ། མི་གཞི་བླངས་ནས་བརྗོད་དོན་ལ་གང་ཡང་མི་ཕན་པ། གླེང་སྟེགས་འདི་གནས་ལུགས་འཚོལ་ས་ཡིན་པ་ལས་མི་གཤིས་འཚོལ་ས་ཞིག་མིན། ལྟ་བ་མི་འདྲ་བ་ཞིག་བཤད་ན་དེ་སུས་བཤད་མིན་དང་མི་དེ་ཅི་འདྲ་ཞིག་ཡིན་མིན་འཚོལ་དགོས་དོན་མེད། འཚོལ་དགོས་པ་ནི་ལྟ་ཚུལ་དེར་རིགས་པ་དང་གནས་ལུགས་ཀྱི་རྒྱབ་རྟེན་ཡོད་མེད་དེ་ཡིན། བཞི། མི་གཞི་བླངས་ནས་ཕྱོགས་རིས་ཀྱི་རྒྱུར་འགྱུར་བ། ལྟ་ཚུལ་མི་མཐུན་པ་འཛིན་མཁན་གྱི་མི་དེས་མི་གཞི་ལ་དཔྱད་ཞིབ་བྱེད་པ་ནི་ཆགས་སྡང་གི་རྒྱུ་རེད། ཆགས་སྡང་གིས་བསླད་པའི་སྐད་ཆ་དེ་ནི་ནམ་ཡང་གནས་ལུགས་ལ་རྒྱབ་ཀྱིས་ཕྱོགས་ནས་འགྲོ་བ་ཡིན། དེ་འདྲའི་མི་དེས་གནས་ལུགས་ངོ་མའི་གཟུགས་རིས་མཐོང་བ་ཧ་ཅང་དཀའ་བར་སྣང་། ལྔ། ཕྱོགས་ཞེན་ནི་རང་རེའི་དགྲ་བོ་ཉག་གཅིག་ཡིན། འདས་པ་དེ་འདས་ཚར་ནའང་དེ་ལས་བསླབ་བྱ་ལེན་རྒྱུ་མང་། ང་ཚོ་ནང་ཁུལ་གྱི་ཕྱོགས་རིས་ནི་རང་རྐང་རང་གིས་གཅོད་པའི་སྟ་རེ་རེད། དེར་རང་རྒྱལ་ལ་གཞན་ཕམ་པ་ཞིག་མེད། དེས་དུས་དང་རྣམ་པ་ཀུན་ཏུ་རང་གི་སྟོབས་ཤུགས་འཇོམས་བཞིན་ཡོད། རྒྱུ་མཚན་དེའི་ཕྱིར་ན་ཕྱོགས་རིས་ནི་གླེང་སྟེགས་འདིའི་སྤང་བྱ་གཙོ་བོ་ཡིན། དྲུག། ཟུར་ཟ་དང་མཐོང་ཆུང་ནི་རང་ཉིད་བསྟན་པ་ཙམ་ཡིན། ཟུར་ཟ་དང་མཐོང་ཆུང་། ཚིག་རྩུབ་འདི་དག་གིས་རང་གི་དེ་ཉིད་གསལ་བོར་སྟོན་གྱི་ཡོད། དགག་པ་གནད་ལ་འཁེལ་བར་རམ་འདེགས་རྩ་བ་ནས་བྱེད་མི་ཐུབ། བསམ་བློ་ཆགས་སྡང་གིས་བསླད་ནས་ཚིག་རྩུབ་ཀྱི་མཚོན་ཆ་བསྐོར་བ་དེར་བརྗོད་དོན་ལ་མ་ཕྱོགས་པའི་རྣམ་རྟོག་མང་པོ་ཞིག་འདྲེན་བཞིན་ཡོད་པས་དེ་དག་ནི་གནས་ལུགས་འཚོལ་བའི་འགལ་རྐྱེན་རེད། བདུན་པ། རྨོངས་དད་དང་ཞེན་ཁོག་གིས་གནས་ལུགས་རྙེད་མི་སྲིད། རྨོངས་དད་པ་ཞེས་བཤད་ན་མི་དགའ་བའི་རིགས་དེ་རྨོངས་དད་པ་ཡིན། མི་དགའ་བ་དེ་ནི་རང་ལ་ནོངས་པ་ཡོད་པའི་རྟགས་རེད། གནས་ལུགས་ཡང་དག་འཚོལ་ས་ལ་རྨོངས་དད་དང་ཞེན་ཁོག་གཉིས་འགྲོ་ས་རྩ་བ་ནས་མེད། གནད་དོན་འདི་ཤེས་པ་ལ་ཐོག་མར་རང་གིས་རང་ཉིད་ལ་ཞིབ་ལྟ་བྱེད་དགོས། བརྒྱད། སྐྱོན་ཆ་ཞིག་ངོས་ཟིན་ན་བཟང་ཆ་ཞིག་རྙེད་པ་རེད། བདེན་དོན་ལ་མ་རེག་པའི་ཆ་རྣམས་སྐྱོན་ཆ་རེད། སྐྱོན་ཆ་དེ་ཤེས་བཞིན་དུ་ཁས་ལེན་འདོད་མེད་པ་ལས་སྒྲུབ་བྱེད་བཀོད་དགོས་དོན་མེད། དེ་ཅིའི་ཕྱིར་ཞེ་ན། དེ་དག་བློ་བསླད་པའི་དབང་གིས་གནས་ལུགས་ཀྱི་དགྲ་བོ་ཁོ་ན་ཆགས་ན་འདོད་པས་སོ། སྐྱོན་ལ་སྐྱོན་དུ་ལྟ་བ་ནི་ཡོན་ཏན་སྐྱེད་པའི་རྩ་བ་ཡིན། དགུ་བ། བློ་རྒྱ་བསྐྱེད་ནས་བདེན་དོན་སྐྱོང་བ། བདེན་དོན་སྐྱོང་མཁན་ལ་དཔའ་བོ་ཟེར། དཔའ་བོ་ཚོས་བདེན་དོན་གྱི་ཆེད་དུ་སྲོག་ཀྱང་གཏོང་ཕོད། གནས་ལུགས་དང་མཐུན་པའི་གཏམ་ལ་རྒོལ་བ། གཞན་གྱིས་གནས་ལུགས་མེད་པའི་ལོག་བཤད་ཇི་ལྟར་བྱས་ཀྱང་། བདེན་དོན་རྫུན་པར་སྒྲུབ་མི་ཐུབ་ལ། དུས་ནམ་ཡང་གནས་ལུགས་བཙལ་ནས་རང་ལུགས་འཇོག་དགོས་པ་ལས། རང་ལུགས་བཙལ་ནས་གནས་ལུགས་འཇོག་མི་རུང་། བཅུ་བ། སྐྱོན་ཡོད་པར་བརྗོད་པ་དེ་ཡོན་ཏན་མེད་པར་བཤད་པ་མིན། ཆོས་ཚན་གཉིས་གང་ཡིན་ཡང་སྐྱོན་གྱི་ཆ་རེ་ཡོད་ངེས། སྐྱོན་གྱི་ཆ་རྐྱང་རྐྱང་བཤད་ཀྱང་དེས་དེ་ལ་ཡོན་ཏན་གྱི་ཆ་མེད་པ་བརྗོད་པ་མིན་ལ། བརྗོད་ཀྱང་མི་ཐུབ། འོན་ཀྱང་སྐྱོན་གྱི་ཆ་རྣམས་མཐོང་གིན་མཐོང་གིན་ཡོན་ཏན་གྱི་ཆ་རྣམས་སྒྲིབ་པའི་ཉེན་ཁ་ཡོད། འགྲོ་བ་མི་ལ་མིག་གཉིས་ཡོད་པ་བཞིན་དུ་གནས་སྟངས་གང་ཞིག་ཡིན་ཡང་སྐྱོན་ཡོན་གཉིས་ཀའི་ཆ་ལ་ལྟ་དགོས། བགྲོ་གླེང་བྱེད་ཕྱོགས་ཀྱི་བསམ་འཆར་འདི་ནང་ཆོས་དང་ཚན་རིག་གླེང་སྟེགས་ཀྱི་ཚོགས་གཙོའི་མིང་ཅན་དཀར་པོ་ཆིག་ཐུབ་ཀྱིས་ཚོགས་མི་འགའ་ཞིག་གི་གླེང་མོལ་བྱེད་སྟངས་ལ་གཞིགས་ནས་སྤྱི་ལོ་2015ལོའི་ཟླ་5པའི་ཚེས་18ལ་བྲིས། དགུ་བ། བགྲོ་གླེང་གི་ཆ་ཤས་ལེན་སྟངས། ཚོགས་མི་ཐུན་མོང་གིས་ཆ་ཤས་བླངས་ཏེ། ནང་ཆོས་དང་ཚན་རིག་གི་བརྗོད་གཞི་གལ་ཆེན་གང་མང་བདམས་ཏེ། ཚོགས་པའི་གླེང་སྟེགས་སུ་འབུལ་རྒྱུ་དང་། དེའི་རྗེས་ཚོགས་གཙོ་ལགས་ནས་བརྗོད་གཞི་གང་དང་གང་ལ་ཚོགས་མི་ཐུན་མོང་ནས་གལ་གནད་དུ་གཟིགས་མིན་བལྟས་ཏེ། བདུན་ཕྲག་རེ་རེའི་བརྗོད་གཞི་གཏན་འབེབས་བྱེད། བརྗོད་གཞི་གཏན་འབེབས་བྱས་རྗེས་ཚོགས་མིའི་ཁྲོད་ནས་བརྗོད་གཞི་ལ་འཚམ་པའི་གཙོ་སྐྱོང་བའམ། བགྲོ་གླེང་སྣེ་ཁྲིད་པ་བསྐོ་འཇོག་བྱེད་པའམ། མཚམས་རེར་ཚོགས་མི་མིན་ནའང་བརྗོད་གཞི་ལ་ལྟོས་ཏེ་མཁས་པ་གདན་ཞུ་བྱས་ཐོག་བགྲོ་གླེང་གཙོ་སྐྱོང་གནང་གི་ཡོད། ཐོག་མར་སྣེ་ཁྲིད་པས་བརྗོད་གཞིའི་ཐོག་ཁ་གསལ་གོ་བདེ་བ། གསལ་ཁ་འདོན་པའི་པར་རིས་དང་། ལུང་དང་རིགས་པའི་སྒྲུབ་བྱེད་ཚད་ལྡན། གང་ལ་ཅི་འོས་དྲང་བའི་སྒོ་ནས་གསུང་བཤད་ཆ་ཚང་གནང་ཚར་བར་བྱེད། དེ་ནས་ཚོགས་མིའི་ཁྲོད་ནས་བརྗོད་གཞི་དེ་རང་གི་ཐོག་ཁ་སྣོན་གྱི་གསུང་བཤད་གནང་བའམ། ཡང་ན་བརྗོད་གཞིའི་ཐོག་དོགས་འདྲི། ཡང་ན་དགག་སྒྲུབ་ཅི་རིགས་གནང་ཆོག་པ་ཡིན། བརྗོད་གཞི་ཞིག་གི་ཐོག་དགག་སྒྲུབ་ཀྱི་བགྲོ་གླེང་ཤུགས་ཆེན་པོ་བྱུང་ནས། མུ་མཐུད་དུ་གནས་ལུགས་ཀྱི་གཏིང་ཟབ་སར་དཔྱད་པ་གཞུག་མུས་སུ་ཡོད་ན། ཚོགས་གཙོ་ལགས་ཀྱི་ལྟ་སྐྱོང་འོག་བགྲོ་གླེང་གི་དུས་ཡུན་བསྣན་ནས་བདུན་ཕྲག་རྗེས་མའི་ནང་མུ་མཐུད་དུ་རྩོད་སྒྲུབ་དང་དགག་བཞག་གི་མཇུག་སྐྱོང་བར་བྱེད། བརྗོད་གཞི་ཞིག་གི་ཐོག་བགྲོ་གླེང་ཤུགས་ཆེར་མ་བྱུང་ན། བདུན་ཕྲག་གཅིག་མ་ལོངས་གོང་ནས་བརྗོད་གཞི་བརྗེ་བཞིན་ཡོད། བཅུ་བ། ཚོགས་པའི་སྒྲིག་གཞིའི་རིམ་པ། བགྲོ་གླེང་བྱེད་སྟངས་ཀྱི་སྒྲིག་གཞི། ཚོགས་གཙོ་དཀར་པོ་ཆིག་ཐུབ་ཀྱི་རིང་ནས་གླེང་སྟེགས་ཐོག་མཉམ་ཞུགས་གནང་མཁན་དང་། བགྲོ་གླེང་སྣེ་ཁྲིད་བྱེད་ཕྱོགས་ཐོག་ནས་གནས་སྐབས་ཀྱི་སྒྲིག་གཞི་ཞིག་བཟོས་ནས་ལག་བསྟར་བྱས་པ་རེད། དེ་དག་ཀྱང་རིམ་གྱིས་ཚོགས་གཙོ་ཕྱི་མ་ཕྱི་མའི་དགོས་མཁོ་ལ་གཞིགས་ནས་བཟོ་བཅོས་བཏང་སྟེ། ཉུང་བསྡུས་ཤིག་བཟོས་པ་ལ་བསྒྲུབ་བྱ་གཉིས་དང་དགག་བྱ་བརྒྱད་ཀྱི་སྒྲིག་གཞི་ཟེར། དེ་དག་ལས་བསྒྲུབ་བྱ་གཉིས་ནི། གཅིག། ཚོགས་མི་ཚང་མས་བགྲོ་གླེང་གི་ཆ་ཤས་ལེན་པ། གཉིས། ཚན་རིག་གི་གསར་གནས་སྤེལ་བ། དགག་བྱ་བརྒྱད་ནི། དང་པོ། སྤྱི་ཚོགས་ལ་གནོད་པའི་རིགས་མི་སྤེལ་བ། གཉིས་པ། མི་གཞི་ལ་སྐྱོན་བརྗོད་མི་བྱེད་པ། གསུམ་པ། བགྲོ་གླེང་ཁྲོད་འཚང་ཁ་མི་རྒྱག་པ། བཞི་བ། ཚོགས་གཙོ་ལ་རྒོལ་བ་མི་བྱེད་པ། ལྔ་བ། ཆབ་སྲིད་ཀྱི་སྐད་ཆ་མི་གླེང་བ། དྲུག་པ། གྲུབ་མཐའི་འཐེན་འཁྱེར་མི་བྱེད་པ། བདུན་པ། བརྗོད་གཞི་དང་འབྲེལ་མེད་མི་སྤེལ་བ། བརྒྱད་པ། རྩོད་གཞི་ཅན་དང་དགོས་མེད་མི་སྤེལ་བ་རྣམས་སོ། བསྒྲུབ་བྱ་གཉིས་དང་དགག་བྱ་བརྒྱད་ཀྱི་སྒྲིག་གཞི་ལ་བརྩི་འཇོག་མ་བྱས་པར། སྒྲིག་གཞི་དེ་དག་གང་རུང་དང་འགལ་ཚེ་ཚོགས་ཁོངས་ནས་ཕྱིར་འདོན་བྱ་ངེས་ཡིན། གླེང་སྟེགས་ཀྱི་བགྲོ་གླེང་ཚགས་སུ་ཚུད་པ་དང་ལྷུག་པོར་ཡོང་ཆེད། སྒྲིག་གཞི་ལ་ཁ་སྣོན་ཅུང་ཟད་བྱས་ཡོད་པ་ནི། ཚོགས་མི་སུ་ཡིན་རུང་ཟླ་བ་གཅིག་གི་རིང་གོ་མེད་ཚོར་མེད་དུ་གནས་མི་ཆོག་པ། ཚོགས་མི་སུ་ཡིན་རུང་ཚོགས་མི་གསར་བ་ནང་འཇུག་བྱེད་པའི་དབང་ཆ་ཡོད་ཀྱང་། ནང་འཇུག་བྱེད་དུས་གསར་འཇུག་པ་དེ་ཚོགས་པའི་ནང་ངོ་སྤྲོད་བྱེད་དགོས་ལ། དེ་བཞིན་ནང་འཇུག་མ་བྱས་གོང་དུ་གསར་འཇུག་པ་ལ་གླེང་སྟེགས་ཀྱི་སྒྲིག་གཞི་གསལ་བོ་ཤེས་སུ་འཇུག་དགོས། གལ་ཏེ་ཚོགས་པའི་ནང་གཏོར་བཤིག་གཏོང་མཁན་གྱི་རིགས་བྱུང་ན། དོ་བདག་རང་ཉིད་དང་། ཁོ་ནང་འཇུག་བྱེད་མཁན་གཉིས་ཀར་ཉེས་ཆད་གཏོང་གི་ཡོད། དུས་ཀྱི་འགྲོས་དང་བསྟུན་ནས་ཚོགས་པའི་ལས་དོན་སྤེལ་ཚུལ་རྒྱ་ཇེ་ཆེར་སོང་བ་དང་། རྒྱུན་ལས་འོས་འདེམས་ཀྱི་སྒོ་ནས་བརྗེ་ལེན་བྱེད་སྟངས། ཚོགས་པའི་ནང་ཁྲིམས། ལོ་འཁོར་ལས་བསྡོམས་ཞུ་ཕྱོགས་ལ་སོགས་ཚོགས་པའི་བྱེད་སྒོ་ཀུན་ལ་ཁྱབ་པའི་སྒྲིག་གཞི་ཞིག་དགོས་པར་བརྟེན། 2020ལོའི་ཟླ་7པའི་ཚེས་16ཉིན་ཚོགས་གཙོ་དགེ་བཤེས་འབྱོར་ཕྱུག་ལགས་དབུ་བཞུགས་ཐོག་མང་མོས་ཀྱི་ཐག་གཅོད་ལྟར་དོན་ཚན་ཁག་ཅིག་ལ་ནང་གསེས་དང་བཅས་པའི་སྒྲིག་གཞི་གཏན་འབེབས་གནང་ཡོད། 11པ། རྒྱུན་ལས་བསྐོ་འཇོག་གི་སྒྲིག་གཞི། དོན་ཚན་དང་པོ། ཚོགས་པ་ཚགས་ཚུད་པོ་དང་རྒྱུན་གནས་གོང་འཕེལ་ཡོང་བར་ཚོགས་པའི་རྒྱུན་ལས་འདེམས་བསྐོ་བྱེད་དགོས། ཚོགས་གཙོ་དང་དྲུང་ཡིག་དངུལ་གཉེར། རྩིས་པ་བཅས་ཀྱི་ལས་ཁུར་དུས་ཡུན་ལོ་3བྱ་རྒྱུ་དང་། དེ་མིན་རྩོམ་སྒྲིག་སྡེ་ཚན་སོགས་ཀྱང་གང་དགོས་སྐབས་བབ་ཐག་གཅོད་བྱ་རྒྱུ། དོན་ཚན་གཉིས་པ། ཚོགས་གཙོ་དང་དྲུང་ཆེར་བསྐོ་བ་ལ་དངོས་གཞིའི་འོས་མིའི་ཆ་རྐྱེན་གཉིས་ཚང་དགོས། དེ་དག་ནི། དང་པོ། ནང་ཆོས་དང་ཚན་རིག་གཉིས་ཀར་དགའ་ཞེན་ཡོད་པ། གཉིས་པ། གླེང་སྟེགས་འདིའི་ཚོགས་མིའི་ཁོངས་སུ་ཞུགས་ནས་ལོ་3་ལོན་པ། དོན་ཚན་གསུམ་པ། སྔོན་འགྲོའི་འོས་མི་རྣམས་ལས་རྩེ་ཕུད་གཉིས་སམ་གསུམ་དངོས་གཞིའི་འོས་མིར་འདེམས་དགོས་ལ། དངོས་གཞིའི་ཁྲོད་ནས་འོས་མང་ཤོས་དེ་ཚོགས་གཙོར་བསྐོ་གཞག་བྱ་རྒྱུ། སྔོན་འགྲོའི་སྐབས་རྩེ་ཕུད་དང་པོ་ལ་བརྒྱ་ཆ་70་ཐོབ་ན། དངོས་གཞིའི་འོས་འདེམས་བྱེད་མི་དགོས་པར་ཚོགས་གཙོ་དང་དྲུང་ཆེ་གཉིས་ཀ་གཅིག་མཚུངས་ཡིན། སྟབས་བདེ་ཡོང་ཆེད་དངུལ་གཉེར་དང་རྩིས་པ་གཉིས་ནི་ཚོགས་གཙོ་དང་དྲུང་ཆེ་གཉིས་ཀྱིས་བསྐོ་གཞག་མཛད་རྒྱུ། དོན་ཚན་བཞི་བ། ལོ་3་རེའི་མཚམས་སུ་ཚོགས་གཙོ་དང་དྲུང་ཆེ། དངུལ་གཉེར། རྩིས་པ་བཅས་ངེས་པར་དུ་བརྗེ་སྤོར་བྱ་རྒྱུ། གཅིག། ཚོགས་མིའི་འོས་འདེམས་ཀྱི་ལམ་ནས་སྔ་མའི་ཚོགས་གཙོ་བསྐྱར་དུ་བདམས་ཐོན་བྱུང་ན། རྒྱུན་མཐུད་ནས་ཚོགས་གཙོ་ཐེངས་གཉིས་གནང་ཆོག། གཉིས། ཐེངས་གཉིས་པར་སྔོན་འགྲོའི་སྐབས་བདམས་ཐོན་བྱུང་དུས་དངོས་གཞི་ལ་དང་ལེན་བྱེད་མིན་སྒེར་གྱི་དབང་ཆ་ཡིན། གསུམ། ཐེངས་གསུམ་པར་བསྐྱར་དུ་རྒྱུན་མཐུད་ནས་འདེམས་མི་ཆོག་ཀྱང་། ལོ་3་གྱི་རྗེས་སུ་བསྐྱར་དུ་འདེམས་པར་དགག་བྱ་མེད། དོན་ཚན་ལྔ་བ། ཚོགས་གཙོ་དང་དྲུང་ཆེ་འདེམས་སྐབས་ཚོགས་མི་ཚང་མས་ངེས་པར་དུ་ཐུགས་སྣང་ཐོག་ཆ་ཤས་ལེན་དགོས། གལ་ཏེ་སྣང་མེད་བཏང་ན་ཚོགས་ཁོངས་ནས་ཕྱིར་འདོན་བྱ་རྒྱུ། ཚོགས་གཙོ་དང་དྲུང་ཆེ་གཉིས་ཀའི་འོས་གྲངས་བརྒྱ་ཆ་50་ཐོབ་དགོས། 12་པ། འཛིན་སྐྱོང་དང་འབྲེལ་བའི་སྒྲིག་གཞི། དོན་ཚན་དང་པོ། ཚོགས་པའི་འཛིན་སྐྱོང་མ་ལག་ཚང་མ་ཚོགས་གཙོས་གཙོས་པའི་རྒྱུན་ལས་ཐུན་མོང་ནས་སྟངས་འཛིན་བྱ་རྒྱུ། ཚོགས་པའི་སྒྲིག་ལམ་ལ་ལྟ་རྟོག་དང་། སྒྲིག་འགལ་བྱུང་རིགས་ལ་ཉེས་ཆད་དུས་ཐོག་འབེབས་རྒྱུ་དེ་ཚོགས་གཙོ་ལགས་ཀྱིས་འགན་བཞེས་རྒྱུ། དོན་ཚན་གཉིས་པ། གལ་ཏེ་ཚོགས་གཙོ་ལ་གནས་སྟངས་མི་ལེགས་པ་ཞིག་འཕྲད་ནས་ཚོགས་པའི་ལས་དོན་སྒྲུབ་ཐུབ་མེད་པ་ཆགས་ན། དྲུང་ཆེས་ཚོགས་གཙོའི་ལས་ཚབ་གནང་རྒྱུ། དྲུང་ཆེས་ལས་དོན་སྒྲུབ་མི་ཐུབ་པ་བྱུང་ན། ཚོགས་གཙོའི་སྐུ་དབང་ཐོག་ནས་དྲུང་ཆེ་གསར་པ་ཐད་བསྐོས་བྱ་རྒྱུ། དོན་ཚན་གསུམ་པ། ཚོགས་པའི་ལས་དོན་རྒྱུན་འཁྱོངས་བྱེད་པའི་མཐུན་རྐྱེན་ནི་གཙོ་བོ་གཏོང་ཕོད་ཅན་གྱི་སྦྱིན་བདག་ཚོའི་ཞལ་འདེབས་ལ་བརྟེན་རྒྱུ། འོན་ཀྱང་ཤེས་ཡོན་སློབ་སྦྱོང་གོང་འཕེལ་གཏོང་རྒྱུ་དེ་ཚོགས་པ་འདིའི་རྩ་བའི་དམིགས་ཡུལ་ཡིན་པ་ལས། དཔལ་འབྱོར་འདུ་འགོད་དང་དངུལ་གསོག་སྒྲུབ་བྱ་རྒྱུ་གལ་ཆེན་དུ་བརྩི་མི་རུང་བར་བརྟེན། ཞལ་འདེབས་འོས་འཚམ་དང་འདང་ཙམ་བསྡུ་བ་མ་གཏོགས་ཚད་ལས་བརྒལ་བའི་དངུལ་དངོས་གསོག་སྒྲུབ་མི་བྱེད་པ། དོན་ཚན་བཞི་བ། འགྲོ་གྲོན་གཏོང་ཕྱོགས་ནི། ཞལ་འདེབས་དེ་དག་ཆུད་ཟོས་སུ་མ་བཏང་བར། དྲ་རྒྱ་དོ་དམ་དང་རྒྱུན་སྐྱོང་གི་ཆེད་དང་། དཔེ་ཆ་པར་སྐྲུན་སོགས་ཤེས་ཡོན་དང་འབྲེལ་བའི་ཚོགས་པའི་ལས་སྒོ་ཁོ་ནའི་དོན་དུ་བཀོལ་རྒྱུ། དོན་ཚན་ལྔ་བ། ཚོགས་མི་རྣམས་ལ་འབྱོར་བ་ཆེ་ཆུང་སྣ་ཚོགས་ཡོང་སྲིད་པའི་རྐྱེན་གྱིས་ཚོགས་དངུལ་བསྡུ་རྒྱུ་མིན། འོན་ཀྱང་ཚོགས་མི་སྒེར་སོ་སོས་དང་བླངས་ཞལ་འདེབས་ཕུལ་ན་ཡི་རང་ཞུ་རྒྱུ། དོན་ཚན་དྲུག་པ། ལོ་རེའི་ལོ་མཇུག་ཏུ་ཚོགས་པའི་ལོ་གཅིག་གི་ལས་དོན་བྱེད་ཕྱོགས་དང་། མཐུན་རྐྱེན་མཁོ་སྒྲུབ། གྲུབ་འབྲས་ཇི་ཐོན་སོགས་ཀྱི་ལོ་འཁོར་ལས་བསྡོམས་རེ་འབུལ་རྒྱུ། དོན་ཚན་བདུན་པ། རྒྱུན་ལས་གསར་རྙིང་བརྗེ་སྤོར་བྱེད་སྐབས་རྩིས་པ་དང་དྲུང་ཡིག་ཐེ་བའི་རྒྱུན་ལས་རྣམ་པས་ལོ་3་རིང་གི་རྩིས་ཁྲ་རྩིས་ལེན་དང་། ཡོང་འབབ་དང་འགྲོ་གྲོན་གཏོང་ཕྱོགས། ལོ་3་རིང་གི་ལས་བསྡོམས་བཅས་ཁ་གསལ་གོ་བདེའི་ཐོག་ཚོགས་མི་ཡོངས་ལ་ཕྱི་གསལ་ནང་གསལ་བཟོ་རྒྱུ། དོན་ཚན་བརྒྱད་པ། གོང་གསལ་ཚོགས་པའི་སྒྲིག་གཞི་རིམ་པ་གསུམ་པོ་དེ་དག་གནས་སྐབས་དང་བསྟུན་ནས་བཟོས་པ་ཡིན་ལ། མ་འོངས་པར་གནས་སྟངས་ལ་དཔག་པའི་སྒྲིག་གཞི་ལ་སྣོན་འཕྲི་བྱ་དགོས་བྱུང་ན། རྒྱུན་ལས་གསར་རྙིང་གོ་བསྡུར་ཐོག་ཐག་གཅོད་བྱ་ཆོག། 13་པ། གླེང་སྟེགས་ཀྱི་འགན་འཛིན་ལྷན་ཚོགས། སྤྱི་ལོ་2011་ནས་2015་ལོའི་ལོ་མཇུག་བར་ཏེ། ཕལ་ཆེར་ལོ་ངོ་5་ཙམ་ལ། དཀར་པོ་ཆིག་ཐུབ་ཀྱིས་ཚོགས་གཙོའི་ལས་འགན་འཁུར་ནས་གླེང་སྟེགས་འདི་འཛིན་སྐྱོང་བྱས། སྤྱི་ལོ་2015་ལོར་བརྡ་སྤྲོད་དང་རིག་གནས་ལ་མཁས་པའི་དགེ་རྒན་ཨ་མཆོད་འཇམ་དཔལ་ཚུལ་ཁྲིམས་ཀྱིས་ཚོགས་གཙོའི་ཐུགས་འགན་བཞེས་ཏེ། ལོ་3་རིང་ཚོགས་པའི་འགྲོ་ལུགས་སྔར་བཞིན་མུ་མཐུད་ནས་མི་ཉམས་རྒྱུན་འཁྱོངས་གནང་། ཁོང་ད་ཆ་ས་སྒང་རི་བོ་འདི་ནས་བཞུད་ཟིན་ནའང་། ཁོང་གི་ལྷག་བསམ་གྱི་རྗེས་ཤུལ་ནམ་ཡང་འཇིག་པ་མེད་པར་ལྷག་ངེས་ཡིན། ཕྱི་ལོ་2018་ནས་བཟུང་ད་ལྟའི་ལས་ཐོག་ཚོགས་གཙོ་དེས་ཤེས་རིག་ལ་དུང་ཞིང་མི་རིགས་ལ་ཤ་ཞེན་ཅན། ལྷད་མེད་ཀྱི་ལྷག་བསམ་དང་བརྩོན་ནུས་ཀྱི་གོ་ཆ་བརྟན་པའི་དགེ་བཤེས་འབྱོར་མཆོག་ལགས་ཀྱིས་ཚོགས་གཙོའི་ལས་འགན་བཞེས་པ་ཡིན། ཁོང་ལ་མཚོན་ན། སྔར་ནས་ཚོགས་པའི་བགྲོ་གླེང་གི་སྒྲ་འཇུག་དང་སྒྲ་སྒམ་བཟོ་སྐྲུན་དང་ཁྱབ་སྤེལ་སོགས་ཀྱི་ཐུགས་འགན་ཆེན་པོ་ཞིག་བཞེས་མུས་ཡིན་པའི་ཁར། ཚོགས་གཙོའི་ལས་འགན་ཡང་བཞེས་པ་ནི་ཧ་ཅང་ཐེག་དཀའ་བ་ཞིག་ཡིན་ནའང་། ད་བར་དགའ་བཞིན་སྤྲོ་བཞིན་འབད་རྩོལ་བསྟེན་བཞིན་པ་ནི། རང་ཅག་བོད་ཀྱི་སྲོལ་རྒྱུན་རིག་གནས་ཐོག་དེང་རབས་རིག་གནས་ནང་འདྲེན་བྱེད་པའི་ཐད་ལ་ཞབས་འདེགས་རླབས་ཆེན་སྒྲུབ་ཀྱི་ཡོད་པའི་ངོས་འཛིན་དང་ཡི་རང་བསྔགས་བརྗོད་ཞུ་བར་འོས། 14་པ། སྐབས་དང་པོའི་འགན་འཛིན་ལྷན་ཚོགས། གླེང་སྟེགས་ཀྱི་ཚད་ལྡན་གྱི་དྲ་ཚིགས་རྒྱུན་འཁྱོངས་བྱེད་པ་དང་། བོད་ཕྱི་ནང་གི་དྲ་གནས་ཁག་ལ་དཔྱད་གླེང་གི་སྒྲ་སྒམ་དང་རྩོམ་ཡིག་ཁྱབ་སྤེལ་བྱེད་པ་སོགས་ཀྱིས་གཙོས། ལས་འཆར་རྣམས་ལེགས་འགྲུབ་ཡོང་བའི་ཆ་རྐྱེན་མཁོ་སྒྲུབ་དང་། ལས་འཆར་སྒྲིག་པ་སོགས་ཀྱི་བྱ་བ་སོ་སོར་ཆེད་དུ་བསྐོས་པའི་མི་སྣ་དགོས་གལ་ཆེ་བར་མ་ཟད། ཁོང་ཚོའི་ཕྱག་ལས་ལ་དཔག་པའི་མཐུན་སྦྱོར་རོགས་འདེགས་ཀྱང་ངེས་པར་དགོས་ཀྱི་ཡོད་སྟབས། སྤྱི་ལོ་2020ལོའི་ཟླ་3པའི་ཚེས་3ཉིན་གསལ་བསྒྲགས་དང་འབྲེལ་ཚོགས་གཙོ་དགེ་བཤེས་འབྱོར་ཕྱུག་ལགས་ཀྱིས་རྒྱུན་ལས་ཁག་ཅིག་བསྐོས་པ་ནི་སྐབས་དང་པོའི་རྒྱུན་ལས་ཆགས་པ་རེད། དེ་དག་ནི་ཚོགས་གཙོ་དགེ་བཤེས་འབྱོར་ཕྱུག་དྲུང་ཆེ་དགེ་བཤེས་བསོད་ནམས་དབང་ལྡན། དངུལ་གཉེར་དབང་ཕྱུག་རྩིས་པ་དགེ་བཤེས་ཨ་འཇིགས་བཅས་ཡིན། རྒྱུན་ལས་སོ་སོར་ཚོགས་པ་འཛིན་སྐྱོང་བྱ་བ་དང་ལས་རིམ་སྒྲིག་པ། དཔལ་འབྱོར་མཁོ་བསྡུ་བྱ་བ་ལྟ་བུའི་ལས་ཁུར་དག་སོ་སོར་ཆ་བགོས་བྱས་པ་རེད། འདི་ནི་གླེང་སྟེགས་འདིའི་གོམ་གང་མདུན་སྤོས་ཀྱི་ཐོག་ནས་འཐུས་སྒོ་ཇེ་ཚང་དུ་བཏང་བ་ཞིག་ཡིན། ཡིན་ནའང་ལས་དོན་འདི་ལ་འཚམ་པའི་ཆེད་ལས་སློབ་སྟོན་པ་དང་བརྒྱུད་ལམ་དང་ཚོགས་སྡེ་གཞན་པ་ཁག་ལ་ཕྱི་ཕྱོགས་ཀྱི་འབྲེལ་བ་བཟོས་ཏེ་མཉམ་ལས་བཀོད་སྒྲིག་བྱེད་པའི་འབྲེལ་མཐུད་ལྟ་བུའི་ས་མིག་གལ་ཆེན་འགའ་ཞིག་ད་དུང་ཁ་སྐོང་བྱ་རྒྱུར་ལྷག་བསྡད་ཡོད་ཅིང་རིམ་གྱིས་ཡར་རྒྱས་གཏོང་བའི་དམིགས་ཡུལ་ཡོད། གཞན་ཡང་ནང་ཆོས་དང་ཚན་རིག་གི་བརྗོད་གཞི་ལས་བརྩམས་པའི་རྩོམ་ཡིག་གི་རིགས་སྣ་ཚོགས་ཤིག་ཆར་རྗེས་ཀྱི་ཤ་མོ་བཞིན་རྒྱས་པར་འགྱུར་ཐུབ་པའི་ཕུགས་འདུན་དང་རེ་བའི་འོག་ཡིག་ཚགས་ཉར་འཇོག་དང་རིམ་བཞིན་རྒྱ་ཆེའི་ཀློག་པ་པོའི་སྤྱན་ལམ་དུ་འབུལ་ལམ་ཞུ་ཆེད། འཕྲིན་སྟེགས་དང་དྲ་ཚིགས་སོགས་སུ་རྩོམ་རིག་གི་ལས་དོན་སྤེལ་རྒྱུ་དགོས་གལ་ཆེ་བར་གཟིགས་ནས། དྲ་རྒྱ་སོགས་བརྒྱུད་ལམ་ཁག་དོ་དམ་གནང་མཁན་དང་རྩོམ་སྒྲིག་ཚོགས་ཆུང་གསར་འཛུགས་གནང་བ་ནི། རྩོམ་སྒྲིག་འགན་འཛིན་པ་དཀར་པོ་ཆིག་ཐུབ། མངོན་རྟོགས་རྒྱན། རྨི་ལམ་སྐྱབས། འཕྲིན་སྟེགས་སྒྲིག་འགོད་པ་མཐོང་བ་ཀུན་སྨོན། དྲ་རྒྱ་སྒྲིག་འགོད་དང་དོ་དམ་ལས་བྱེད་རྟ་མགྲིན་དབང་ལྡན་བཅས་ཡིན། 15བ། ཚོགས་པའི་ལས་དོན་སྤེལ་ཕྱོགས། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་པའི་ལྟ་ཚུལ་དང་། དུས་རབས་གསར་བའི་ཚན་རིག་གི་ལྟ་ཚུལ་གཉིས་བསྡུར་ཞིང་དཔྱད་པའི་ཐོག་ནས། ནང་ཆོས་གཙོས་པའི་ལོ་རྒྱུས་དང་ཆོས་འབྱུང་། རྣམ་ཐར། དེ་བཞིན་ནུབ་ཕྱོགས་ཚན་རིག་གི་སྡེ་ཚན་ཁག་གི་བརྗོད་གཞི་སྣ་ཚོགས་ཀྱི་ཐོག་བགྲོ་གླེང་དང་དགོངས་ཚུལ་བརྗེ་རེས་ལོ་མང་རིང་གནང་ཡོད་པ་ནི་ལོ་རྒྱུས་ཀྱི་གླེགས་བམ་ཞིག་ཡིན། ཕྱི་ལོ་2020ལོར་ཚོགས་གཙོ་དགེ་བཤེས་འབྱོར་ཕྱུག་གིས་གླེང་སྟེགས་འདི་དུས་རབས་ཀྱི་འགྲོས་དང་བསྟུན་ཏེ་ཕྱོགས་ཡོངས་ནས་རྒྱ་སྐྱེད་བྱ་རྒྱུའི་ཐད་གསུང་བཤད་གལ་ཆེན་གནང་བའི་ནང་དོན་གཙོ་བོ་ནི། ནང་ཆོས་དང་ཚན་རིག་བགྲོ་གླེང་གི་སྒྲ་སྒམ་སྟོང་ཕྲག་མང་བོ་དང་། དེ་འབྲེལ་བརྙན་ཐུང་དང་པར་རིས། གསར་གནས་ཀྱི་ཤེས་བྱ། དཔྱད་བརྗོད་དང་བསམ་ཚུལ་སོགས་སྤེལ་སའི་དྲ་ཚིགས་ཚད་ལྡན་ཞིག་བཟོ་རྒྱུ་དང་། དེ་བཞིན་ནང་ཆོས་དང་ཚན་རིག་སྐོར་གྱི་དུས་དེབ་འདོན་སྤེལ། འཕྲིན་སྟེགས་ཚད་ལྡན་བཟོ་རྒྱུ། ཚན་རིག་སྡེ་ཚན་ཁག་ལ་འབྲེལ་ལམ་གསར་བ་འཛུགས་རྒྱུ། བརྡ་འཕྲིན་དུས་རབས་འདིར་རང་རེའི་བོད་གངས་ཅན་གྱི་ཤེས་རིག་གི་ཉིང་བཅུད། ནང་དོན་རིག་པ་དང་གོ་ལ་ཧྲིལ་བོའི་ཐུན་མོང་གི་ཤེས་རིག་སྟེ་དེང་རབས་ཚན་རིག་འདིའང་རང་སྐད་ཀྱི་ལམ་ནས་སློབ་སྦྱོང་བྱ་རྒྱུའི་མཐུན་རྐྱེན་ཅིས་ཀྱང་དགོས་ངེས་ཡིན་དུས། ད་ཕན་ལོ་ངོ་མང་བོའི་རིང་གི་རིན་ཐང་བྲལ་བའི་ཡིག་ཚགས་རྣམས་ཀྱང་དེང་རབས་ཀྱི་འགྲོ་ལུགས་བཞིན་དྲ་ཐོག་ནས་ཉར་ཚགས་ཡུན་བརྟན་གྱི་ལས་གཞི་ངེས་པར་དུ་ལག་བསྟར་བྱ་དགོས་ཞེས་པ་དེ་ཡིན། དགོངས་ཚུལ་དེ་ལ་ཚོགས་མི་ཐུན་མོང་གིས་མང་མོས་རྒྱབ་སྐྱོར་ཐོབ་པ་དང་མི་རིང་བར་ལག་བསྟར་བྱེད་ཐུབ་བྱུང་བ་རེད། ཕྱི་ལོ་2020ལོར་རྒྱུན་ལས་སྐབས་དང་པོའི་ལས་འཆར་ལྟར། སྟོང་ཆ་ཆེ་ཤོས་དེ་དག་ཁ་གསབ་བྱ་རྒྱུའི་ལས་དོན་ལ་འབད་འབུངས་བྱ་བའི་དམིགས་ཡུལ་བཟུང་སྟེ། སྔར་ཡོད་སྒྲ་སྒམ་ཚང་མ་ཉར་ཚགས་ཀྱི་སྒོ་ནས་བོད་ཕྱི་ནང་གཉིས་ཀྱི་དོན་གཉེར་ཅན་ཚང་མའི་གསན་གཟིགས་ཀྱི་རྟེན་དུ་འབུལ་ཆེད། དྲ་ཚིགས་དང་གླེང་སྟེགས། སྐད་འཕྲིན་གྱི་གླེང་ཚོམས་མང་པོ། སྐད་འཕྲིན་གྱི་ཆ་ཤས་འཕྲིན་སྟེགས། སྤྲིན་དྲ། ངོ་དེབ། ཏར་འཕྲིན། ཡུ་ཊུབ་སོགས་སུ་རྣམ་པ་འདྲ་མིན་གྱི་སྒོ་ནས་སྤེལ་ཞིང་རྒྱུན་སྐྱོང་བྱེད་མུས་ཡིན། འདི་ནི་བོད་ཀྱི་ཆོས་རིག་མི་ཉམས་གོང་འཕེལ་དང་། རིག་གནས་ནང་འདྲེན་གྱི་སྒོ་ནས་དུས་རབས་ཀྱི་འགྲོས་དང་བསྟུན་པའི་རིག་གནས་ཀྱི་སྟོང་ཆ་ཆེན་པོ་ཞིག་སྐོང་བའི་ཞབས་འདེགས་སུ་འགྲོ་བ་ནི། ཚོགས་པའི་ད་ལྟ་དང་མ་འོངས་པའི་འཆར་སྣང་ཡིན། ལྷག་པར་དུ་རྣམ་དཀར་གྱི་ལས་འདི་འདྲ་ཞིག་གང་ནས་འབྱུང་བའི་སྒོ་གཅིག་པུ་སྟེ། བླ་མ་སྤྱན་རས་གཟིགས་ཀྱི་ཐུགས་དགོངས་དགྱེས་པའི་མཆོད་སྤྲིན་ཞིག་ཏུ་འགྱུར་བའི་རེ་བ་དང་སྨོན་ལམ་ཡོད། དྲ་ལམ་གྱི་ཁྱབ་རྒྱ་ལ་མཚོན་ན། བོད་ཕྱི་ནང་གཉིས་གཙོ་བོར་གྱུར་པའི་རྒྱལ་ཁབ་20ལྷག་གི་ནང་མིས་གླེང་སྟེགས་འདིའི་བགྲོ་གླེང་གི་སྒྲ་སྒམ་རྣམས་ལ་གསན་གཟིགས་ཀྱི་སྒོ་ནས་ཆོས་ཚན་གཉིས་ཀར་སློབ་སྦྱོང་བྱེད་མུས་ཡིན། 16པ། མཐུན་རྐྱེན་མཁོ་སྒྲུབ་བྱེད་སྟངས། ང་ཚོས་ལས་དོན་ཆེ་ཁག་གང་ཞིག་བསྒྲུབས་ཀྱང་དེ་ལ་དཔག་པའི་མཐུན་རྐྱེན་ཞིག་དགོས་གལ་ཆེ་བ་བཞིན། ཚོགས་པའི་ངོས་ནས་ལས་དོན་ལ་འོས་འཚམ་གྱི་ཡོང་འབབ་ཀྱི་འབྱུང་ཁུངས་ཤིག་འཚོལ་ཐབས་བྱེད་ཀྱི་ཡོད། དེ་ཡང་ཚོགས་མིའི་ཁྲོད་ནས་དང་བླངས་ཐོག་ཞལ་འདེབས་འབུལ་མཁན་དང་། རྒྱུན་ལས་དང་ཚོགས་མི་བརྒྱུད་ནས་ཚོགས་པའི་རིན་ཐང་དང་གནས་བབ་མཐོང་བའི་རྒྱ་ཆེའི་ལྷག་བསམ་ཅན་རྣམ་པ་ནས་གང་ལ་གང་འོས་ཀྱི་ཚོད་དུ་ཞལ་འདེབས་ལེན་གྱི་ཡོད། ཞལ་འདེབས་དེ་དག་ཀྱང་ཆུད་ཟོས་སུ་མ་སོང་བར་ཚོགས་པའི་ལས་དོན་ཁོ་ནའི་འགྲོ་གྲོན་གཏོང་གི་ཡོད། རྩིས་ཁྲ་དང་འཛིན་སྐྱོང་གི་ཐད་ནས་ཚོགས་གཙོ་དང་གཉེར་པ། རྩིས་པ་བཅས་ཀྱིས་ཐུགས་འགན་བཞེས་ཀྱི་ཡོད་པར་མ་ཟད། དྲུང་ཡིག་གིས་རྒྱུན་ལས་ཐུན་མོང་གི་ལོ་འཁོར་ལས་བསྡོམས་དང་། འཆར་ལོའི་ལས་འཆར་བཀོད་སྒྲིག་བྱ་བ་སོགས་ཀྱི་ཐུགས་འགན་བཞེས་བཞིན་ཡོད། 17པ། ཁེ་མེད་དང་བླངས་ཀྱི་ལྷན་ཚོགས། ནང་ཆོས་དང་ཚན་རིག་གི་ལྷན་ཚོགས་འདི་ནི་ཁེ་མེད་ཀྱི་ཚོགས་པ་ཞིག་དང་། རྒྱུན་ལས་རྣམ་པས་ཀྱང་གླ་མེད་དང་བླངས་ཀྱི་སྒོ་ནས་ཞབས་འདེགས་སྒྲུབ་བཞིན་ཡོད། ལྷན་ཚོགས་ཀྱི་རྩ་བའི་དམིགས་ཡུལ་ཤེས་ཡོན་ཁྱབ་སྤེལ་ཁོ་ན་ཡིན་པ་ལས་ཁེ་སྤོགས་བཟོ་རྒྱུ་མིན་པར་བརྟེན། ལྷན་ཚོགས་ཀྱིས་འདོན་སྤེལ་བྱས་པའི་སྒྲ་སྒམ་དང་དཔེ་དེབ་སོགས་གང་ཡིན་རུང་རིན་མེད་སྤྱི་ཕན་གྱི་སྒོ་ནས་བོད་ཕྱི་ནང་གཉིས་ཀར་ཁྱབ་སྤེལ་བྱེད་ཀྱི་ཡོད། ལྷན་ཚོགས་ཀྱིས་སྐྱེད་སྐྲུན་བྱས་པ་ནི་ལྷན་ཚོགས་ཐུན་མོང་ཁོ་ནར་བདག་དབང་ཡོད་ཀྱི། སྤྱི་སྒེར་སུ་ལའང་འདི་དག་བདག་བཟུང་བྱེད་པའི་ཐོབ་ཐང་མེད་ལ། གཞན་ལ་བཙོངས་ཏེ་ཁེ་སྤོགས་སྒྲུབ་པ་ནི་དེ་བས་ཀྱང་མི་ཆོག། 18པ། སྐབས་གཉིས་པའི་རྒྱུན་ལས་ལྷན་ཚོགས། སྤྱི་ལོ་2023ལོའི་ཟླ་7པའི་ཚེས་5ཉིན་མང་མོས་འོས་བསྡུའི་ལམ་ནས་སྐབས་གཉིས་པའི་ཚོགས་གཙོ་ལ་དགེ་བཤེས་འབྱོར་མཆོག་དང་དྲུང་ཆེ་དགེ་བཤེས་བསོད་ནམས་དབང་འདུས་རྣམ་པ་གཉིས་བསྐྱར་དུ་བསྐོ་འཇོག་གནང་ཡོད། དེ་བཞིན་སྒྲིག་གཞི་ལྟར་དངུལ་གཉེར་དགེ་བཤེས་ཕྱོགས་སྒྲ། རྩིས་པ་དབང་ཕྱུག་བསྐོ་འཇོག་གནང་ཡོད་ལ། དྲ་རྒྱ་དོ་དམ་པ་དབང་ལྡན་དང་འཕྲིན་སྟེགས་སྒྲིག་འགོད་པ་མཐོང་བ་ཀུན་སྨོན་བསྐོ་འཇོག་གནང་ཡོད། སྐབས་གཉིས་པའི་རྒྱུན་ལས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ནི། སྐབས་སྔ་མའི་ལས་དོན་གྱི་འཕྲོ་མུ་མཐུད་ནས་མི་ཉམས་རྒྱུན་འཁྱོངས་བྱ་བ་དང་། དགོས་མཁོ་དང་བསྟུན་ནས་ལས་སྒོ་མང་ཙམ་སྤེལ་རྒྱུའི་དམིགས་ཡུལ་བཟུང་ཡོད། སྐབས་གཉིས་པ་འདིས་སྔར་དང་མི་འདྲ་བའི་ལས་གཞི་ལག་བསྟར་གནང་བ་ནི། བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་གྱི་འགན་འཛིན་ཀརྨ་ཐུབ་བསྟན་དང་། དཔལ་སྒྲོན། གདན་སའི་ཚན་རིག་དགེ་རྒན། སེར་སྨད་ཀྱི་ཚན་རིག་དགེ་རྒན་བསྟན་འཛིན་བསྟན་སྐྱོང་། བྱང་རྩེ་གྲྭ་ཚང་གི་ཚན་རིག་དགེ་རྒན་བསྟན་འཛིན་ཆོས་འཕེལ། འབྲས་སྤུངས་བློ་གསལ་གླིང་གི་ཚན་རིག་དགེ་རྒན་དགེ་བཤེས་དགེ་ལེགས་རྒྱ་མཚོ། བློ་གླིང་ཚན་རིག་དགེ་རྒན་དོན་གྲུབ་དབང་མོ། ར་སྟོད་མཁན་ཟུར་ཚུལ་ཁྲིམས་ཕུན་ཚོགས་སོགས་མཁས་པ་མང་པོས་ཏར་འཕྲིན་གྱི་དྲ་ཚོམས་ནང་གདན་ཞུས་ཐོག་སྐྱེ་དངོས་རིག་པ་དང་ཚན་རིག་གི་ཞིབ་འཇུག་བྱེད་ཚུལ། གནམ་རིག། འཕེལ་འགྱུར། རིགས་རྫས། བརྗོད་པ། ཚད་རྡུལ་རིག་པ། དེ་ལས་བྱུང་བའི་ལྟ་གྲུབ་ཀྱི་རྣམ་གཞག་སོགས་ཚན་རིག་སློབ་ཁྲིད་དང་དྲི་བ་དྲིས་ལན་ཟབ་ཅིང་རྒྱས་པ་གནང་ཡོད། དྲ་ཚོམས་དེར་སློབ་ཁྲིད་གནང་བ་ཚང་མ་སྒྲ་འཇུག་བྱས་ཏེ་སྐད་འཕྲིན་ཚོགས་པ། གནའ་དེང་ཤེས་རིག། ནང་ཆོས་དང་ཚན་རིག་སྒྲ་མཛོད། ཤེས་རིག་གི་ཚོམས། མ་ཧཱ་སྒྲ་མཛོད། ཆོས་འབྱུང་གླིང་། དགེ་བཤེས་གླིང་། སྒྲ་མཛོད་ཚོགས་པ་10ལྷག་དང་འཕྲིན་སྟེགས་སོགས་སུ་བཏང་སྟེ་བོད་ཕྱི་ནང་གཉིས་ལ་ཁྱབ་སྤེལ་བྱས་ཡོད། 19པ། མ་འོངས་པའི་ཡར་རྒྱས་ཀྱི་ཁ་ཕྱོགས། ང་ཚོས་འདས་པའི་དུས་ལ་ཕྱིར་མིག་བལྟས་ཏེ་མ་འོངས་པའི་འཆར་གཞི་འདིང་དགོས་ཀྱི་ཡོད། ནུབ་ཕྱོགས་སུ་ཤེས་རིག་གི་དཔལ་ཡོན་གོང་འཕེལ་འབྱུང་རྩ་ནི་གཙོ་བོ་ཚན་རིག་ཡར་རྒྱས་གོང་འཕེལ་ཕྱིན་པ་ལ་བརྟེན་ཡོད་པ་མངོན་གསལ་ཡིན། ཚན་རིག་དེའང་ཐོག་མར་ནུབ་ཕྱོགས་ཀྱི་ལྟ་གྲུབ་རིག་པ་དང་རྩིས་རིག་གི་ཤུགས་རྐྱེན་ལ་བརྟེན་ནས་བྱུང་བ་ཡིན། ལྟ་གྲུབ་རིག་པས་རིག་པ་དང་རྒྱུ་མཚན་ལ་གཞི་བཅོལ་ནས་ཐག་གཅོད་གཏན་འབེབས་བྱེད་ཀྱི་ཡོད་ལ། དགག་སྒྲུབ་ཀྱི་ལམ་ནས་ལྟ་བ་ཇེ་ཟབ་དང་དངོས་ཡོད་དང་ཐག་ཉེ་རུ་གཏོང་བ་ཞིག་ཡིན། ང་ཚོས་གླེང་སྟེགས་འདི་བརྒྱུད་ནས་ནང་པའི་ལྟ་གྲུབ་ཀྱི་དཔྱད་ལུགས་སློབ་སྦྱོང་བྱེད་པར་མ་ཟད། ཚན་རིག་གི་དཔྱད་ཐབས་དང་གྲུབ་དོན། ལྟ་ཚུལ་སོགས་ལ་རྒྱུས་ལོན་དང་སློབ་སྦྱོང་བྱེད་ཀྱི་ཡོད་ནའང་། ཚན་རིག་གི་གྲུབ་དོན་ནི་བསམ་བློའི་དཔྱད་པ་ཁོ་ནས་འཇོག་ཐུབ་པ་ཞིག་མ་ཡིན་པར། དངོས་མྱོང་ལག་ལེན་གྱི་ཐོག་ནས་བརྟག་དཔྱད་ཡང་ནས་ཡང་དུ་བྱེད་དགོས་ཀྱི་ཡོད། དེར་བརྟེན། ང་ཚོའི་མདུན་ལམ་ལ་འཕྲད་པའི་དཀའ་ངལ་རྣམས་ལ་གདོང་ལེན་མཐར་སྐྱེལ་བྱེད་པའི་སྙིང་སྟོབས་ཁུར་ནས། ནང་པའི་སྒོམ་ཉམས་ལེན་གྱིས་གཙོས་པའི་བྱེད་སྒོ་མང་བོར་ཚན་རིག་གི་དཔྱད་ཐབས་བརྒྱུད་ནས་ཞིབ་འཇུག་བྱས་ཏེ། འཛམ་གླིང་སྤྱི་འགྲོས་ལྟར་ཚན་རིག་གི་ལམ་ནས་གྲུབ་དོན་གསར་བ་མང་བོ་ཞིག་འཇོག་རྒྱུ་དང་། ནང་སེམས་ཀྱི་བདེ་སྐྱིད་དང་འབྲེལ་བའི་གནས་ལུགས་མང་བོ་ཞིག་ཚན་རིག་གི་ལམ་ནས་བདེན་པ་དག་སྐྱེལ་བྱེད་པ་ནི། ང་ཚོའི་མ་འོངས་ཡར་རྒྱས་ཀྱི་ཁ་ཕྱོགས་དང་འཆར་སྣང་ཡིན་ལ། དེའི་ཐོག་ནས་འགྲོ་བ་མིའི་རིགས་ཀྱི་བདེ་དོན་ལ་ཞབས་འདེགས་བསྒྲུབ་རྒྱུ་དམིགས་ཡུལ་དུ་བཟུང་ཡོད། 20པ། གྲུབ་འབྲས་དང་ཤུགས་རྐྱེན། སྤྱི་ལོ་2011ནས་བཟུང་ད་ལྟ་སྤྱི་ལོ་2025བར་དུ་ཚོགས་གཙོ་རིམ་པ་དང་རྒྱུན་ལས་རྣམ་པས་ལྷག་བསམ་རྣམ་དག་གིས་ཕྱག་ལས་གནང་ཞིང་། དེ་བཞིན་མཉམ་ཞུགས་གནང་མཁན་མང་བོས་འཆད་ཁྲིད་མཉམ་འདེགས་ཀྱི་ཚུལ་དུ་རང་རང་གི་འོས་འགན་བསྒྲུབས་པའི་རྗེས་འབྲས་སུ། ད་ལྟའི་ཆར་རྩ་བའི་ནང་ཆོས་དང་ཚན་རིག་གླེང་སྟེགས་ཀྱི་ཡན་ལག་གི་སྐད་འཕྲིན་གྱི་གླེང་སྟེགས་མང་པོ་ཞིག་འཕེལ་ཡོད། དེ་བཞིན་དུ་སྒེར་གྱི་གླེང་སྟེགས་མི་འདྲ་བ་13ཙམ་དང་། ནང་ཆོས་དང་ཚན་རིག་གླེང་སྟེགས་ཀྱི་དྲ་ཚིགས་དང་སྤྲིན་དྲ། འཕྲིན་སྟེགས། ངོ་དེབ། ཏར་འཕྲིན་བཅས་བརྒྱུད་ལམ་མང་པོ་འཕེལ་བཞིན་ཡོད། ནང་ཆོས་དང་ཚན་རིག་གླེང་སྟེགས་ཀྱི་བགྲོ་གླེང་གི་སྒྲ་སྒམ་ཡོངས་རྫོགས་བརྒྱུད་ལམ་དེ་དག་ཏུ་རིན་མེད་ཐོག་སྤེལ་བཞིན་ཡོད་ལ། འཛམ་གླིང་ཡུལ་གྲུ་གང་སར་བཞུགས་པའི་ཤེས་ཡོན་དོན་གཉེར་ཅན་སྟོང་ཕྲག་མང་བོས་བརྒྱུད་ལམ་དེ་དག་ནས་ཆོས་ཚན་གཉིས་ཀར་གསན་བསམ་སློབ་གཉེར་བྱེད་པའི་གོ་སྐབས་ཐོབ་ཀྱི་ཡོད། ད་བར་གྱི་གྲུབ་འབྲས་གཙོ་བོ་གཅིག་ནི་སྐད་འཕྲིན་དང་འཕྲིན་སྟེགས་ཀྱི་བརྒྱུད་ལམ་དེ་དག་བོད་ཕྱི་ནང་གཉིས་སྦྲེལ་བའི་ཟམ་པ་གལ་ཆེན་ཞིག་ཏུ་གྱུར་ཡོད་པ་དེ་ཡིན། ཟམ་པ་དེ་དག་བརྒྱུད་ནས་བོད་ཕྱི་ནང་གཉིས་ཀའི་མཁས་པ་རྣམ་པས་དགོངས་ཚུལ་བརྗེ་ལེན་དང་ཤེས་རིག་སྤེལ་རེས་མུ་མཐུད་ནས་བྱེད་ཀྱི་ཡོད། བོད་ནང་ཁུལ་གྱི་མཁས་པ་རྣམ་པ་སྤྱི་ཚོགས་ནང་ཤུགས་རྐྱེན་སྤྲོད་ཐུབ་མཁན་ཤ་སྟག་ཡིན་པར་མ་ཟད། ཁོང་ཚོས་གླེང་སྟེགས་འདིའི་བགྲོ་གླེང་གི་སྒྲ་སྒམ་ཚང་མ་བརྒྱུད་ལམ་ཁག་ཏུ་ཁྱབ་སྤེལ་དང་བརྗོད་དོན་འཆད་ཁྲིད་གནང་གི་ཡོད། མདོར་ན་ནང་ཆོས་དང་ཚན་རིག་གི་གླེང་སྟེགས་འདི་བརྒྱུད་ནས་བོད་ཀྱི་སྲོལ་རྒྱུན་རིག་གནས་ལ་དུས་སྐབས་ཀྱི་དགོས་མཁོ་དང་འཚམ་པའི་ནུབ་ཕྱོགས་ཀྱི་རིག་གནས་ནང་འདྲེན་བྱེད་པའི་ཐད་ལ་ཤུགས་རྐྱེན་ཆེན་པོ་སྤྲད་དང་སྤྲོད་བཞིན་ཡོད་པ་གྲུབ་འབྲས་ཀྱི་ཐོག་ནས་ར་འཕྲོད་ངེས་ཡིན། 21པ། ངོ་སྤྲོད་འདི་བཟོ་བའི་བརྒྱུད་རིམ། ནང་ཆོས་དང་ཚན་རིག་གི་གླེང་སྟེགས་ཀྱི་ངོ་སྤྲོད་འདི་ནི་2024ལོར་ཚོགས་གཙོ་དགེ་བཤེས་འབྱོར་མཆོག་ལགས་ཀྱིས་སྐུལ་མ་ཡང་ཡང་གནང་བར་བརྟེན། ཚོགས་གཙོ་ཟུར་པ་དཀར་པོ་ཆིག་ཐུབ་ཀྱིས་ལྷན་ཚོགས་ཀྱི་མགོ་མཇུག་བར་གསུམ་གྱི་གནས་སྟངས་ལ་བསམ་གཞིག་བྱས་ཤིང་། ལས་ཐོག་ཚོགས་གཙོ་བརྒྱུད་ནས་གནས་ཚུལ་ཁག་ཅིག་ཐོབ་པ་གཞི་ལ་བཞག་ནས། བྱུང་རིམ་ཆ་ཚང་ལྡན་པ་ཞིག་དང་། དུས་ཀྱི་འགྲོས་དང་བསྟུན་ནས་གནས་ཚུལ་ཁ་གསབ་བྱ་རུང་བ་ཞིག་བཟོས་ཏེ། ཨ་རིའི་བྱང་རྒྱུད་ཀྱི་ཨ་ཏི་ལན་ཏྲ་གྲོང་ཁྱེར་གྱི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་ལས་ཤག་ནས་དཀར་པོ་ཆིག་ཐུབ་ཀྱི་སྤྱི་ལོ་2025ལོའི་ཟླ་11པའི་ཚེས་11། བོད་ཟླ་9པའི་ཚེས་22། རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ལ་རྫོགས་པར་བྲིས། ཁོང་གིས་ཟིན་བྲིས་གནང་ཟིན་པ་དེ་ལ་རྒྱུན་ལས་རྣམ་པས་བསྐྱར་བཅོས་དང་ཞུ་དག་ནོར་འཁྲུལ་གང་དགོས་ཀྱིས་ཕན་ཚུན་ཐེངས་མང་བཏང་བ་བཅས་ནན་པོའི་ལུགས་ཀྱིས་གཏན་འབེབས་གནང་སྟེ། སྤྱི་ལོ་2026ལོའི་སྤྱི་ཟླ་5པའི་ཚེས་31། བོད་ཟླ་4པའི་ཚེས་15། ས་ག་ཟླ་བའི་དུས་ཆེན་ཉིན་ལ་སྐབས་གཉིས་པའི་རྒྱུན་ལས་ཐུན་མོང་གིས་ཕུལ་བ་དགེའོ།